ཨོ་ཡང་དེ་རིང་འདི་ནས་ངས་རྒྱ་ཆེའི་བོད་རིགས་སྤུན་ཟླ་ཡོངས་ལ་ཨ་ནི་ལི་དང་སིམ་གཉིས་ཆ་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་ཆབས་ཅིག་ད་དེ་རིང་འདི་ལ་ངས་ཡང་དེ་སྐད་ཆ་བཤད་ཀྱི་བརྗོད་གཞི་གཙོ་བོ་འདྲ་བོ་འདི་ད་ག་རེ་ཡིན་ལབ་ན་ཨ་ནི། ད་ན་ནིང་2020ནས་འགོ་བཙུགས་བྱས་ང་ཚོ་འཕགས་པའི་ས་མཚམས་ལ་རྒྱ་གར་དང་རྒྱ་ནག་གི་རྩོད་རྙོག་དེ་ག་རེ་བྱས་ནས་བྱུང་རེད་ལབ་མཁན་དེ་སྒང་ལ་ངས་དེ་རིང་སྐད་ཆ་དེ་བཤད་ན་བསམ་སོང་རོ། ཨ་ནི་ད་སྤྱིར་བཏང་ནས་ཆ་བཞག་ན། རྒྱ་གར་དང་རྒྱ་ནག་གི་དེ་ས་མཚམས་ཀྱི་དེ་ཚོ་ལབ་པ་ཞིག་ད་ངས་ལབ་པ་ཕྱི་མ་ཞིག་ད་ངའི་གནས་ཚུལ་སྒང་ནས་བཤད་ཡོད་ན་ཨ་ནི་ད་ང་ཚོ་བོད་དང་རྒྱ་གར་གྱི་དེ་འདྲ་གི་ད་ས་མཚམས་ཅིག་རེད་རོ། ད་ཡིན་ན་ངས་བོད་དེ་རྒྱ་ནག་གི་ས་འོག་ནས་བཟུང་བྱས་ཨ་ནི་གང་ལྟར་ཁོ་གཉིས་བར་ལ་དེ་འདྲ་གི་ད་དཀའ་ངལ་ཞིག་ད་འཕྲད་རེད་བ། ད་གདོང་ཐུག་བྱས་ཞིག་རེད་བ། ཨ་ནི་ད་དེ་མཉམ་དུ་གང་ལྟར་དེ་རྒྱ་གར་དང་རྒྱ་ནག་གི་དེ་འདྲ་གི་རྩོད་རྙོག་དེ་ལ་གཞི་བཞག་བྱས་ད་ད་ལྟའི་ཆར་ཁོ་གཉིས་ཀྱི་ཆབ་སྲིད་རེད་དཔལ་འབྱོར་གང་དེའི་ཐད་ནས་ད་འབྲེལ་བ་དེ་སྔར་དང་མ་འདྲ་བའི་འབྲེལ་བ་སྡུག་ཅག་ཞེ་པོ་ཆགས་རེད་བ། ཨ་ནི་ད་འབྲེལ་བ་སྡུག་ཅག་དེ་ལ་གཞི་བཞག་བྱས་ང་ཚོ་བོད་པ་སྤྱི་ཚོགས་ནང་ནས་ཡིན་ན་རེད། ཨ་ནི་རྒྱ་གར་སྤྱི་ཚོགས་ནང་ནས་ཡིན་ན་རེད། གང་ལྟར་མི་མང་པོ་ཞིག་ད་བསམ་ཚུལ་དཔེ་ཤུགས་ཆེ་སླེབས་ཡོད་རེད། བསམ་ཚུལ་ག་རེ་སླེབས་ཡོད་ལབ་ན་ད། ད་ལྟའི་ངོས་ནས་རྒྱ་གར་ངོས་ནས་ད་རྒྱ་ནག་ལ་ཆབ་སྲིད་འཛིན་སྟངས་ངོས་ནས་དེ་མཁྲེགས་པོ་བྱེད་འོས་འདུག་ཨ་ནི་བོད་སྒང་ལ་ད་ཆབ་སྲིད་འཛིན་སྟངས་དེ་སྔར་དང་མ་འདྲ་བའི་ད་འགྱུར་བ་ཤུགས་ཆེ་བོ་ཞིག་བཏང་ཡོད་ལབ་མཁན་མང་པོ་སླེབས་ཡོད་རེད་བ། དཔེར་ན་ཆ་བཞག་ན་བོད་སྒང་ལ་ཆ་བཞག་ན་བོད་དེ་རང་བཙན་རྒྱལ་ཁབ་ཅིག་བཟོ་འོས་འདུག་ཨ་ནི་One China Policy ལབ་མཁན་དེ་ད་འགྱུར་བ་གཏང་དགོས་འདུག་ལབ་མཁན་དེ་འདྲའི་བསམ་ཚུལ་མང་པོ་ཞིག་སླེབས་ཡོད་རེད་བ། ཨ་ནི་ང་ཚོ་བོད་པ་ངོས་ནས་བཤད་བཞག་པ་ན་ཨ་ནི་ག་རེ་ཟེར་དེ། ད་བོད་དེ་རང་བཙན་རྒྱལ་ཁབ་བཟོས་ཏེ་རྒྱ་གར་གྱི་བདེ་འཇགས་ལ་ཧང་སང་ཕན་ཐོགས་ཡོད་ལབ་མཁན་གྱི་དེ་འདྲའི་ད་བསམ་ཚུལ་ཤུགས་ཆེ་བོ་ཞིག་སླེབས་ཡོད་རེད་བ། ད་ཡིན་ན་ཡང་མི་མང་གི་བསམ་ཚུལ་ལབ་མཁན་དང་ཡང་གཞུང་ཁོ་རང་གི་འཆར་གཞི་སྒྲིག་ན་དང་ཡང་གཞུང་ཁོ་རང་གི་ཐབས་ཇུས་བཏིང་སྟངས་ལ་ཡང་དེ་ཁྱད་པར་ཞེ་པོ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ངས་དེ་རིང་འདི་ནས་དང་པོ་དེ་ལ་ག་རེ་ཟེར་དེ་རྒྱ་ནག་གིས་ག་རེ་བྱས་ནས་ད་ལྟ་དེ་རྒྱ་གར་གྱི་ས་མཚམས་ལ་རྙོག་དྲ་བཤད་ལབ་མཁན་དེ་ག་ལ་རྒྱུ་མཚན་དང་དམིགས་ཡུལ་ག་རེ་ཡོད་ལབ་མཁན་དེ་དང་ཨ་ནི་དེ་མཉམ་དུ་ད་ལྟའི་ཆ་ལ་རྒྱ་གར་གྱིས་ད་ཆབ་སྲིད་ཅིག་འགྱུར་བ་ཅིག་བཏང་གི་རེད་བཏང་གི་མ་རེད། དམིགས་བསལ་གྱི་བོད་སྒང་ལ་ཅིག་འགྱུར་བ་བཏང་གི་རེད་བཏང་གི་མ་རེད་ལབ་མཁན་དེ་ག་ལ་ངས་དེ་རིང་སྐད་ཆ་ཐུང་ཐུང་ཞིག་བཤད་ན་བསམ་སོང་རོ། ཨ་ནི་ད་དེ་སྐད་ཆ་དེ་མ་བཤད་སྔོན་ལ་ཨ་ནི་ཁ་སང་སྔོན་མ་ད་ངའི་ཡུ་ཊུབ་བི་ཌི་ཡོ་དེ་ཚོ་ལ་ཨ་ནི་མི་ལྟ་མཁན་དཔེ་མང་པོ་སླེབས་ཤག་ཨ་ནི་སབ་སི་ཀ་རེབ་བྱེད་མཁན་ཡང་དཔེ་མང་པོ་སླེབས་ཤག་རེད་བ། ཨ་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། ག་རེ་རྒྱུ་མཚན་ག་རེ་ཡིན་ལབ་ན་ཨ་ནི་དེ་གིས་ང་ལ་རྒྱབ་སྐྱོར་བྱེད་མཁན་འདྲ་བོ་དང་ཨ་ནི་དེ་འདྲའི་ཅིག་གང་ཅག་ཅིག་ཆགས་ཀྱི་འདུག་རོ། ཨ་ནི་དེ་འདྲ་སོང་ཙང་ཨ་ནི་ངས་ཚང་མ་ལ་ཐུགས་རྗེ་གནང་ལབ་ཡ་དང་ཆབས་ཅིག་ཨ་ནི་ད་དུང་ཡང་སབ་སི་ཀ་རེབ་མ་བྱས་ཆོག་ཡིན་ན་ཨ་ནི་མུ་མཐུད་བྱེད་རོགས་བྱེད་ལབ་ཡིན་རོ། ཨ་ནི་ཚང་མ་ལ་ཐུགས་རྗེ་གནང་ལབ་ཡིན་རོ། ཨ་ནི་ད་ད་ལྟ་ངས་སྔོན་ལ་བཤད་པ་ནང་ལྟར་གྱི་ངས་དེ་རིང་ད་བརྗོད་གཞི་གཙོ་བོ་དེ་ད་རྒྱ་གར་དང་ད་ལྟ་རྒྱ་ནག་གི་དེ་འདྲའི་རྩོད་རྙོག་གི་རྒྱུ་མཚན་དང་ཨ་ནི་དེ་མཉམ་དུ་རྒྱ་གར་གྱིས་ད་ད་ལྟའི་ཆར་ཆབ་སྲིད་ཅིག་འགྱུར་བ་གཏང་གི་རེད་གཏང་གི་མ་རེད། དམིགས་བསལ་གྱི་བོད་སྒང་ལ་ཅིག་འགྱུར་བ་གཏང་གི་རེད་གཏང་གི་མ་རེད་ལབ་མཁན་དེ་ག་ལ་ངས་དེ་རིང་སྐད་ཆ་དེ་བཤད་ན་བསམ་སོང་རོ། ད་དང་པོ་དེ་ལ་ག་རེ་བྱས་ནས་ན་ནིང་2020ལ་འཛམ་གླིང་རྒྱལ་ཁབ་ཚང་མ་ནད་ཡམས་ཀྱི་འོག་ལ་དཀའ་ངལ་དེ་འདྲའི་འཕྲད་ཡོད་སྐབས་སུ་རེད་བ། རྒྱ་ནག་གིས་ག་རེ་བྱས་ནས་རྒྱ་གར་རེད་ཨ་ནི་ད་རུང་དཀའ་ངལ་མང་པོ་རྒྱ་ནག་གིས་བསླངས་རེད་བ། དེ་ག་རེ་བྱས་ནས་བསླངས་རེད་ཟེར་བ། ད་དེ་ལ་སྤྱིར་བཏང་ཆ་བཞག་ན་རྒྱ་ནག་གིས་ག་རེ་བྱས་ནས་རྒྱ་གར་གྱི་ས་མཚམས་ལ་རྙོག་དྲ་བཤད་ལབ་མཁན་དེ་ག་ལ། རྒྱུ་མཚན་དེ་རེད། རྒྱུ་མཚན་འདི་གཙང་མ་གཙང་རྐྱང་རེད་ལབ་མཁན་དེ་གལ་ང་ཚོ་ད་ལྟ་ལབ་ཐུབ་ཡ་དེ་ཡོད་མ་རེད་བ། རྒྱུ་མཚན་ག་རེ་ལབ་ན་ཨ་ནི་རྒྱ་ནག་དེ་འཛམ་གླིང་གི་དམངས་གཙོ་རྒྱལ་ཁབ་ཨ་རི་རེད། རྒྱ་གར་རེད། ཨ་ནི་དམངས་གཙོ་རྒྱལ་ཁབ་གཞན་དང་མ་འདྲ་བའི་གང་ལྟར་དེ་ནང་ལ་ཡོད་ཀྱོག་གི་ཚགས་པར་རྒྱག་མཁན་དང་གསར་འགྱུར་བཤད་མཁན་ལ་དེ་འདྲ་གི་རང་དབང་དང་ཐོབ་ཐང་གཅིག་གལ་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གཞུང་གི་དམིགས་ཡུལ་དེ་རེད། འཆར་གཞི་དེ་སྒྲིག་ལབ་མཁན་དེ་གཙང་མ་གཙང་རྐྱང་ཅིག་གོ་ཚིག་མ་རེད་བ། ད་ཡིན་ནའང་ད་ལྟའི་ཆར་གང་ལྟར་ཆབ་སྲིད་མཁས་དབང་རེད། ཨ་ནི་ཆབ་སྲིད་སྒང་ལ་དཔྱད་བརྗོད་བྱེད་མཁན་མང་པོ་ཞིག་ད་ད་ལྟའི་ཆར་ལ་རྒྱུ་མཚན་གསུམ་བཞི་ཞིག་སྤྲད་ཡོད་རེད་བ། རྒྱུ་མཚན་དེ་ཚོ་ལ་བརྟེན་བྱས་ཨ་ནི་རྒྱ་ནག་གིས་རྒྱ་གར་ལ་ད་ས་མཚམས་ལ་རྙོག་དྲ་བཤད་རེད་ལབ་རེད་བ། ཨ་ནི་ད་རྒྱུ་མཚན་དང་པོ་དེ་ག་རེ་ལབ་ན་ད་ང་ཚོ་དེ་མི་ཚང་མ་ལབ་མཁན་ཅིག་རེད་བ། ད་རྒྱུ་མཚན་དང་པོ་དེ་ག་རེ་ལབ་ན། ན་ནིང་རྒྱ་ནག་ནང་ལ་ད་དེ་ཝུ་ཧན་ནང་ལ་ན་ཚ་དེ་ཐོན་པའི་སྐབས་སུ་མི་མང་སེམས་ནང་ལ་འཇིགས་སྣང་དང་དངངས་སྐྲག་ཤུགས་ཆེ་བོ་ཅིག་སླེབས་སྐབས་སུ་ཨ་ནི་མི་མང་གིས་ཐད་ཀར་ད་ལྟ་གཞུང་ལ་ད་ངོ་རྒོལ་བྱས་རེད། གཞུང་ལ་སྐད་འབོད་རྒྱག་གི་རེད། གཞུང་ལ་དེ་འདྲ་གི་ད་བསམ་ཚུལ་ཤུགས་ཆེ་བོ་ཅིག་སླེབས་རེད་བ། ད་གཞུང་གིས་འགྲིག་མ་སོང་། གཞུང་དེ་ཏག་ཏག་བྱུང་མ་སོང་། དེ་འདྲ་གི་ད་བསམ་ཚུལ་ཤུགས་ཆེ་བོ་དེ་འདྲ་སྐྱོན་བརྗོད་ཤུགས་ཆེ་བོ་ཅིག་སླེབས་རེད་བ། འོ་དེ་སླེབས་སོང་ཙང་ཨ་ནི་དེའི་སྐབས་སུ་ཨ་ནི་གཞི་ནས་རྒྱ་ནག་གིས་ག་རེ་བྱས་ལབ་ན་ད་ལྟ་རྒྱ་ནག་གཞུང་གིས་དེའི་དཀའ་ངལ་དེ་ཁ་གཡོལ་བའི་ཆེད་དུ་ཨ་ནི་རྒྱ་གར་ས་མཚམས་ལ་རྙོག་དྲ་བཤད་རེད་ལབ་རེད་བ། ད་དེ་ཇི་ལྟར་ང་ཚོ་ལོ་རྒྱུས་ལ་ལྟ་ན་དེ་འདྲ་བྱེད་སྟངས་དཔེ་མང་པོ་ཡོད་རེད་བ། རྒྱལ་ཁབ་ནང་ལོགས་ལ་དཀའ་ངལ་ཤུགས་ཆེ་བོ་འཕྲད་དང་རྒྱལ་ཁབ་ནང་ལོགས་ལ་མི་མང་གི་དེ་འདྲ་བསམ་ཚུལ་ཤུགས་ཆེ་བོ་ཞིག་སླེབས་ཡོད་སྐབས་སུ་ཨ་ནི་དེའི་དཀའ་ངལ་དེ་ཐད་ཀར་ཕར་ཕྱི་ལོགས་ལ་གཡོལ་བའི་དེ་འདྲ་མང་པོ་བྱས་ཡོད་རེད་བ། སྔོན་མ་ལོ་རྒྱུས་ནང་མང་པོ་བྱས་ཡོད་རེད་བ། ད་དེ་ང་ཚོ་རྡོག་རྡོག་ག་རེ་བྱས་ན་འདི་རེད། ད་རྒྱལ་ཞེན་ལབ་མཁན་འདུག་བ། ད་མི་མང་གི་སེམས་ནང་ལ་རྒྱལ་ཞེན་དེ་བླུགས་ཡ་རེད་བ། རྒྱལ་ཁབ་ལ་ཞེན་ཁོག་ཡོད་དེ་རེད་བ། དེ་ང་ཚོ་དབྱིན་ཇི་སྐད་ཐོག་ནས་ནེ་ཤ་ནལ་ལི་ཛིམ་ལབ་མཁན་དེ་རེད་ལབ་རེད་བ། ག་རེ་ཟེར་ན་སྤྱིར་བཏང་རྒྱ་ནག་ནང་ལ་དེ་འདྲའི་དཀའ་ངལ་འཕྲད་ཡོད་སྐབས་སུ་ཡིན་ན་ཡང་ད་གང་ལྟར་ས་མཚམས་ལ་རྙོག་དྲ་བཤད་སྐབས་སུ་ཨ་ནི་གཞུང་གིས་མི་མང་ལ་གང་ལྟར་ག་རེ་བཤད་ལབ་ན། ད་ང་ཚོ་ས་མཚམས་ལ་རྒྱ་གར་གྱིས་རྙོག་དྲ་བཤད་ཀྱི་འདུག་རྒྱ་གར་གྱིས་ང་ཚོ་ས་ཆ་ཟ་ཡི་འདུག་རྒྱ་གར་གྱིས་ང་ཚོ་ལ་བརྙས་བཅོས་བཏང་འདུག་དེ་འདྲའི་སྐད་ཆ་ཞིག་མི་མང་ལ་བཀྲམ་བཞག་པ་ཡིན་ན། ཨ་ནི་མི་མང་གི་མགོ་ཚོས་ལ་མ་ཚོས་ལ་འོ་ད་རྒྱ་གར་གྱིས་དེ་འདྲ་ཞིག་བྱེད་ཀྱི་ཡོད་ས་རེད་བསམ་བྱས། ཨ་ནི་ཧོབ་དེ་སོ་སོ་རྒྱལ་ཁབ་གལ་ཆེ་བོ་རེད། རྒྱལ་ཁབ་ལ་ཞེན་ཁོག་དེ་ཁོ་རང་བཞིན་ཡོད་པ་སོང་ཙང་ཨ་ནི་དེ་འདྲ་གི་དཀའ་ངལ་དེ་ཕར་རྒྱ་གར་ལ་གཡོལ་བཞག་ཡ་དེ་འདྲ་ཅིག་བྱེད་འཆར་གཞི་བཏིང་བྱས། ཨ་ནི་ན་ནིང་འདི་ས་མཚམས་ལ་རྙོག་དྲ་དེ་བཤད་རེད་ལ་རེད་བ། ཨ་ནི་ད་རྒྱུ་མཚན་གཅིག་དེ་རེད་བ། རྒྱུ་མཚན་གཉིས་པ་དེ་ག་རེ་ཆགས་བསྡད་ཟེར་ན། ད་ད་ལྟའི་ཆར་རྒྱ་གར་ནང་ལ་ཡོད་རྒྱུ་གཞུང་དེ་སྔོན་མ་གི་ཀོང་རེས་གཞུང་དང་མ་འདྲ་བའི་ད་ད་ལྟའི་ཆར་ལ་གཞུང་དེ་ཏིག་ཁ་ལ་ང་ཚོ་ཡིན་ད་དེ་འདྲའི་ང་ཚོ་འདི་རུ་བ་ད་ཏིག་སྲིད་ཇུས་བཏིང་སྟངས་ཡིན་ན་རེད། ཨ་ནི་ད་དེ་འདྲའི་ཨིན་ཇི་སྐད་དང་མ་སོང་ན་ཌི་སི་ཤན་ལེན་སྟངས་མང་པོ་ཅིག་ལ་སྔར་དང་མ་འདྲ་ཤུགས་ཆེ་བོ་ཞེ་པོ་ཅིག་ཡོད་རེད་ལ་རེད་བ། འདི་མོ་དི་གཞུང་འདི་རེད་བ། 2014་བར་དུ་ཀོང་རེས་རེད། དེའི་རྗེས་ལ་ཨ་ནི་མོ་དི་ད་གང་ལྟར་བི་ཇེ་པི་སླེབས་རེད་བ། ད་ད་ལྟའི་ཆ་ལ་བི་ཇེ་པི་ངོས་ནས་ད་མོ་དི་གིས་འཛམ་གླིང་སྡིངས་ཆ་སྒང་ལ་རྒྱ་གར་དེ་འཐེན་སྟངས་ཡིན་ན་རེད། ཨ་ནི་རྒྱ་གར་གྱི་ཁྱིམ་མཚེས་རྒྱལ་ཁབ་མཉམ་དུ་འབྲེལ་བ་བཞག་སྟངས་ཡིན་ན་རེད། ཨ་ནི་ཕྱིའི་རྒྱལ་ཁབ་མང་པོ་མཉམ་དུ་འབྲེལ་བ་བཞག་སྟངས་སོགས་སྒང་ནས་གང་ཅིའི་ཐད་ནས་གང་ལྟར་རྒྱ་གར་དེ་སྔར་དང་མ་འདྲ་བའི་ད་རྒྱ་གར་དེ་སྟོབས་ཆེན་རྒྱལ་ཁབ་ཅིག་ཆགས་ཡོད། ཨ་ནི་རྒྱ་གར་དེ་ཏིག་ཙམ་ད་གང་ལྟར་དཔལ་འབྱོར་དང་དམག་གང་ཅིའི་ཐད་ནས་ད་གང་ལྟར་ཏིག་ཙམ་ཤུགས་ཆེ་བོ་ཞིག་ཆགས་ཡོད་དེ་མོ་དི་གིས་བསྟན་གྱི་ཡོད་རེད་བ། དཔེར་ན་ཆ་བཞག་རྒྱ་གར་ནང་ལོགས་ལ་ཆ་བཞག་ན་མོ་དི་གིས་ན་ནིང་ཇམ་མུ་ཀ་ཤི་མིར་གང་ལྟར་དེ་འདྲ་གི་དམིགས་བསལ་ཐོབ་ཐང་དེ་མེད་པ་བཟོས་བྱས་ཇམ་མུ་ཀ་ཤི་མིར་དང་ལ་དྭགས་དེ་ཐད་ཀར་གཞུང་གི་འོག་ལ་འཛིན་སྐྱོང་བྱས། ད་དབྱིན་ཇི་སྐད་ནང་མ་སོང་ཉེ་ཆར་ཡུ་ནི་ཡན་ཊེ་རི་ཊོ་རི་གཉིས་བཟོས་དེ་ཚོ་གི་ཤུགས་རྐྱེན་དེ་རྒྱ་གར་ལ་ཐད་ཀར་རྒྱ་ནག་ལ་ཐད་ཀར་ཕོག་གི་ཡོད་རེད། ག་རེ་ཟེར་ན། ཁོ་ལ་དྭགས་དེ་རྒྱ་གར་དང་ས་མཚམས་རྒྱ་ནག་དང་ས་མཚམས་ཉེ་བ་སོང་ཙང་ད་རྒྱ་ནག་ལ་ང་ཚོ་བོད་ས་མཚམས་རེད་བ། ད་ཡིན་ནའང་བོད་དེ་རྒྱ་གར་རྒྱ་ནག་གི་ས་བ་ནས་སྲུང་བྱ་དེ་འདྲའི་རྙོག་དྲ་ཞིག་ཡོད་རེད་བ། དེ་འདྲ་སོང་ཙང་ཐད་ཀར་ཕོག་གི་ཡོད་རེད་བ། ཨ་ནི་དེ་མཉམ་དུ་ད་ལྟ་མོ་དི་གཞུང་ངོས་ནས་ད་ལྟའི་ས་མཚམས་ལ་ལམ་པ་རྒྱག་ཡ་རེད། ཨ་ནི་ས་མཚམས་ལ་དེ་འདྲ་གི་དམག་མི་གི་གང་ལྟར་དེ་འདྲ་གི་ག་ལ་རེད་ད་ཆ་རྐྱེན་མང་པོ་ཞིག་སྤྲད་དེ་ད་ཐད་ཀར་རྒྱ་ནག་ལ་ཕོག་གི་ཡོད་རེད་བ། ག་རེ་ཟེར་ན་མོ་དི་ངོས་ནས་ད་ས་མཚམས་ལ་ལམ་པ་རྒྱག་ཡ་དེ་འདྲ་མང་པོ་བྱས་རེད་བ། དཔེར་ན་ཆ་བཞག་ན་2017་དེ་ཚོ་ལ་ཆ་བཞག་ན་ད་འབྲོག་ལམ་ལ་དཀའ་ངལ་འཕྲད་ཡིན་པ། ད་འབྲོག་ལམ་དཀའ་ངལ་དེ་ཚོ་མང་ཆེ་དེ་འདྲ་གི་འོག་ནས་ད་བྱུང་རྒྱུ་རེད་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་རྒྱ་ནག་དེ་ད་ལྟའི་ཆ་ལ་གང་ལྟར་འཛམ་གླིང་ནང་ལ་སྟོབས་ཆེན་རྒྱལ་ཁབ་ཆགས་ཡས་དང་དམག་དང་དཔལ་འབྱོར་གང་ཅིའི་ཐད་ནས་འཛམ་གླིང་ནང་ལ་ད་ཁོ་རང་རྦད་དེ་དེ་འདྲའི་ད་སུ་པར་པ་ཝར་ཆགས་ཡས་འདོད་པ་ཡོད་རེད་བ། རྒྱ་ནག་ལ་རེད་བ། འོ་དེ་འདྲ་སོང་ཙང་ད་རྒྱ་གར་དེ་རྒྱ་ནག་དེ་དང་པོ་འཛམ་གླིང་ནང་ལ་སྟོབས་ཆེན་རྒྱལ་ཁབ་མ་ཆགས་སྔོན་ལ་དང་པོ་ཁོ་རང་གི་ས་ཁུལ་དེའི་ནང་ལ་ད་སྟོབས་ཆེན་རྒྱལ་ཁབ་ཆགས་དགོས་རེད་བ། ད་ས་ཁུལ་ལ་ནི་ཨེ་ཤི་ཡའི་ནང་ལ་རེད་བ། ཨ་ནི་ཨེ་ཤི་ཡའི་ནང་ལ་སྟོབས་འབྱོར་རྒྱལ་ཁབ་ཆགས་ལ་རྒྱ་ནག་ལ་ད་ལྟའི་ཆ་ལ་དཀའ་ངལ་ཆེ་ཤོས་དང་འཇིགས་སྣང་ཆེ་ཤོས་ཨ་ནི་དེ་འདྲ་གི་ཉེན་ཁ་ཆེ་ཤོས་སྤྲད་མཁན་དེ་ད་རྒྱལ་ཁབ་རྒྱ་གར་ཆགས་བསྡད་རེད་བ། རྒྱ་གར་དེ་དཔལ་འབྱོར་སྒང་ནས་ཡིན་ན་རེད། དམག་སྒང་ནས་ཡིན་ན་རེད། མི་འབོར་གང་ཅིའི་ཐད་ནས་གང་ལྟར་མ་འོངས་པ་རྒྱ་གར་དེ་གང་ལྟར་རྒྱ་ནག་ལ་ཐད་ཀར་ད་དེ་འདྲ་གི་ཨིན་ཇི་སྐད་ཐོག་ཐི་རེཊ་ཆགས་བསྡད་རེད་བ། ད་དེ་འདྲ་འཇིགས་སྐུལ་ཅིག་ཆགས་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཞི་ཅིན་ཕིང་ད་ལན་གྱི་གོ་སྐབས་དེ་ཟིན་བྱས་ཏག་ཏག་ད་རྒྱ་གར་གཞུང་ལ་གང་ལྟར་ག་ལ་རེད་ད་དེ་འདྲ་གི་ཨིན་ཇི་སྐད་ཐོག་མ་སོང་ན་ཝར་ནིང་སྤྲད་ཡིན་ན་རེད། གང་ལྟར་དེ་འདྲ་གི་འཇིགས་སྐུལ་བྱས་ཅིག་སྤྲད་རེད་ལ། ད་འདྲ་མ་འདྲ་བྱེད་ག་བྱས་ན་ང་ཚོ་ངོས་ནས་ཡང་ཇུས་གཏོགས་ཏག་ཏག་བྱས་ཡིན། ས་མཚམས་ནས་ཏག་ཏག་བྱས་ཡིན་ཟེར་དེ་འདྲ་ཅིག་བྱས་རེད་ལ་རེད་བ། དེ་ཕྱོགས་གཅིག་ནས་ད་ལན་ཞི་ཅིན་ཕིང་གི་གོ་སྐབས་དེ་ཟིན་རེད་ལ། གོ་སྐབས་ག་རེ་ཟིན་ལབ་ན། ད་ལྟའི་ཆ་ལ་འཛམ་གླིང་རྒྱལ་ཁབ་ཚང་མ་རེད་བ། དམིགས་བསལ་གྱི་ད་ལྟ་དེ་སྟོབས་ཆེན་རྒྱལ་ཁབ་ཨ་རི་རེད། ཡུ་རོབ་ཚང་མ་ནད་ཡམས་དེ་ལ་དཔེ་དེ་འདྲའི་མགོ་འཁོར་བའི་སྐབས་སུ་ཨ་ནི་དེའི་གོ་སྐབས་དེ་ཟིན་བྱས་ཏག་ཏག་རྒྱ་གར་ས་མཚམས་ལ་རྙོག་དྲ་བཤད་རེད་ལ་རེད་བ། དེ་གི་བྱེད་སྟངས་དེ་གཅིག་པ་གཅིག་རྐྱང་སྔོན་མ་ལོ་རྒྱུས་ནང་ལ་རྒྱ་ནག་གིས་ད་རང་བྱས་རེད་བ། ག་རེ་ཟེར་ན་སྔོན་མ་1962་ཀྱི་ད་ལྟ་དེ་དམག་དེ་ད་ག་རང་རྒྱ་ནག་གིས་གོ་སྐབས་ཟིན་རེད་བ། གོ་སྐབས་ག་རེ་ཟིན་ལབ་ན། 1962་ལ་ད་ལྟ་དེ་རྒྱལ་ཁབ་དེའི་སྐབས་སུ་འཛམ་གླིང་ནང་སྟོབས་ཆེན་རྒྱལ་ཁབ་ཆེ་ཤོས་དེ་ཨ་རི་དང་སུ་བི་ད་ཨུ་རུ་སུ་ལབ་དགོས་རེད། ཁོ་གཉིས་ཆགས་བསྡད་རེད་བ། ཨ་ནི་ཁོ་གཉིས་བར་ལ་དེའི་སྐབས་སུ་དཔེ་དམག་ཤུགས་གསུམ་པ་ཤོར་འགྲོ་བྱས། ག་རེ་བྱས་ན། དེའི་སྐབས་སུ་ད་ལྟ་རྒྱལ་ཁབ་ཁུ་པ་ལབ་མཁན་འདུག་ཁུ་པ་ལབ་མཁན་དེ་སྒང་ལ་ད་ལྟ་ཨུ་རུ་སུ་གིས་ད་དེ་འདྲ་གི་བམ་རེད། ཨ་ནི་མཚོན་ཆ་ཤུགས་ཆེ་བོ་ཞིག་བཀྲམ་པའི་སྐབས་སུ་དེ་ཨ་རི་ལ་ཐད་ཀར་ཕོག་ཡོད་པ་སོང་ཙང་ཨ་ནི་ཁོ་གཉིས་དེའི་སྐབས་སུ་ད་ང་ཚོ་ཨིན་ཇི་སྐད་ནང་ལ་Cuban Missile Crisis ལབ་རེད་བ། དེ་དཔེ་ཞེད་སྣང་ཚ་པོ། ད་དེའི་སྐབས་སུ་དམག་ཤུགས་གསུམ་པ་ཤོར་འགྲོ་བའི་གནད་འགག་སླེབས་རེད་བ། འོ་དེའི་སྐབས་སུ་ཁོ་གཉིས་དེ་འདྲ་གི་རྙོག་དྲ་ཞིག་ལ་1962་སྐབས་སུ་མགོ་འཁོར་བའི་སྐབས་སུ་ཨ་ནི་རྒྱ་ནག་གིས་ཏག་ཏག་རྒྱ་གར་ས་མཚམས་ལ་རྙོག་དྲ་བྱས་རྗེས་རྒྱ་གར་ས་ཆ་མང་པོ་ཟ་ཡས་དེ་འདྲའི་དཀའ་ངལ་ཅིག་བྱུང་བ་རེད་བ། དེ་འདྲ་ཅིག་བྱས་རེད་བ། ད་དེ་གཅིག་པ་གཅིག་རྐྱང་ད་ལྟའི་ཆ་ལ་ཞི་ཅིན་ཕིང་གིས་གང་ལྟར་དེ་འདྲ་གི་གོ་སྐབས་ཟིན་བྱས་ད་རྒྱ་གར་ལ་རྙོག་དྲ་བཤད་རེད་ལ་རེད་བ། ད་རྒྱུ་མཚན་གཉིས་པ་འདྲ་དེ་ཆགས་བསྡད་རེད་བ། ཨ་ནི་ད་རྒྱུ་མཚན་གསུམ་པ་དེ་ག་རེ་ཆགས་བསྡད་ལབ་ན་ད་དེ་རེད། ག་རེ་ཟེར་དེ། ན་ནིང་2019་ལ་ད་ག་རེ་ཟེར་དེ། ད་བི་ཇེ་པི་རེད། ཨ་ནི་མོ་དིའི་ངོས་ནས་ག་རེ་ཟེར་ན་ད་དེ་ཇམ་མུ་ཀ་ཤི་མིར་ཐོབ་ཐང་དེ་མེད་པ་བཟོས་རེད་བ། ཇམ་མུ་ཀ་ཤི་མིར་སི་པེ་ཤལ་སི་ཊེ་ཊས་ཟེར་ལབ་མཁན་དེ་མེད་པ་བཟོས་རེད་བ། དེ་མེད་པ་བཟོས་ཙང་དེ་ཐད་ཀར་རྒྱ་ནག་ལ་ཧང་སང་ཕོག་རེད་ལ་རེད་བ། ད་དེ་བཤད་དགོས་ཟེར་མི་མང་པོ་ཞིག་དེ་རྒྱ་ནག་ལ་ག་རེ་བྱས་ནས་ཕོག་རེད་ལབ་མཁན་དེ་ནས་ཡོང་སྲིད་རེད་བ། ད་དེ་དང་པོ་མགོ་ཚོས་ལ་དང་པོ་ང་ཚོ་ཇམ་མུ་ཀ་ཤི་མིར་ལབ་མཁན་དེ་ག་རེ་ཡིན་པ་དེ་མགོ་ཚོས་རེད་བ། ད་ཇམ་མུ་ཀ་ཤི་མིར་ལབ་མཁན་དེ་ང་ཚོའི་བསམ་པ་དེ་འདྲ་གང་ཡང་མ་རེད་བ། ཇམ་མུ་ཀ་ཤི་མིར་ད་ལྟའི་ཆ་ལ་ང་ཚོ་རྒྱ་གར་འོག་ལ་ཡོད་རྒྱུ་དེ་མ་གཏོགས་གཞན་པ་ང་ཚོ་ཞེ་པོ་བསམ་བློ་བཏང་གི་མེད་རེད་བ། ཡིན་ན་དངོས་གནས་སུ་ཇམ་མུ་ཀ་ཤི་མིར་ལབ་མཁན་རྒྱ་གར་ངོས་ནས་ཀྱི་བསམ་བློ་བཏང་སྟངས་ཤིག་ཡོད་རེད། ཇམ་མུ་ཀ་ཤི་མིར་དེ་ཡིན་ལབ་མཁན་དེ་རྦད་དེ་ང་ཚོ་དང་ལོགས་ཀ་རེད་བ། རྒྱ་གར་ངོས་ནས་ཇམ་མུ་ཀ་ཤི་མིར་དེ་ད་ལྟའི་ཆ་ལ་ཆ་བཞག་པ་ན་ཆ་ཤས་གསུམ་ནང་ཡོད་རེད་བ། རྒྱ་གར་གྱི་རྩིས་སྟངས་དེ་ཆ་ཤས་གཅིག་ག་རེ་ཟེར་ན་པ་ཀི་སི་ཐན་འོག་ལ་ཡོད་རེད་བ། དེ་ག་རེ་ཟེར་ན་POK་ལབ་རེད། ད་ཨིན་ཇི་སྐད་དུ་མ་ཤོད་ན་Pakistan Occupied Kashmir་ལབ་རེད། དེ་པ་ཀི་སི་ཐན་འོག་ལ་ཤོར་བསྡད་རེད་བ། ཨ་ནི་ཇམ་མུ་ཀ་ཤི་མིར་ཆ་ཤས་གཅིག་ག་རེ་ཟེར་ན་ད་རྒྱ་ནག་འོག་ལ་ཡོད་རེད། ཨག་སའི་ཆིན་ལབ་མཁན་དེ་རེད་བ། ད་POK་དེ་ག་རེ་ཟེར་ན་སྔོན་མ་ད་དེ་1960་མ་ད་1965་དེ་འདྲ་ཅིག་སྐབས་སུ་ད་ཕར་ཤོར་ག་ད་དེ་པ་ཀི་སི་ཐན་འོག་ལ་ཤོར་རེད་བ། ཨ་ནི་ཨག་སའི་ཆིན་དེ་1962་1962་སྐབས་སུ་རྒྱ་ནག་གིས་བཙན་འཛུལ་བྱས་སྐབས་སུ་ཕར་རྒྱ་ནག་འོག་ལ་ཤོར་རེད་བ། དེ་འདྲ་སོང་ཙང་དེ་རྒྱ་གར་ག་རེ་བཤད་ཟེར་ན་སྔོན་མ་ཀ་ཤི་མིར་གྱི་ད་ལྟ་རྒྱལ་པོ་དེ་ཀིང་མ་ཧཱ་ར་ཇ་ཧ་རི་སིང་གིས་རྒྱ་གར་འོག་ལ་འཛུལ་བའི་སྐབས་སུ་ཨ་ནི་ས་ཆ་ཚང་མ་དེ་གང་ལྟར་ཀིང་དེ་འོག་ལ་ཡོད་རྒྱུ་ཡིན་ལབ། ས་ཆ་ཚང་མ་དེ་ཚང་མ་རྒྱ་གར་ལ་བདག་གི་ཡིན་ལབ། ཡིན་ན་ཡང་ད་དེ་ཚོ་ད་ལྟ་ཆ་ཤས་ཁ་ཤས་ཤིག་རྒྱ་གར་དང་རྒྱ་ནག་གིས་ཟ་སོང་ལབ་རེད་བ། ད་དེ་རྩ་བ་ནས་འགྲིག་གི་མེད་ར། ད་དེ་འདྲ་སོང་ཙང་ན་ནིང་2019་ལ་ད་རྒྱ་གར་གྱི་གྲོས་ཚོགས་ནང་ལ་ད་འདི་རྒྱ་གར་གྱི་ནང་སྲིད་བཀའ་བློན་ཨ་མིད་ཤཱ་གིས་ག་རེ་ལབ་རེད་ཟེར་ན། ད་ང་ཚོ་ཇམ་མུ་ཀ་ཤི་མིར་ཐོབ་ཐང་ད་ལྟ་དེ་མེད་པ་ཟེར། ཨ་ནི་དེ་མཉམ་དུ་ད་ཕྱིའི་རྒྱལ་ཁབ་ལ་ཡོད་རྒྱུ་བའི་གང་ལྟར་དེ་ཨག་སའི་ཆིན་རེད་POK་གཉིས་ཆ་ཚུར་ལེན་གྱི་ཡིན་ལབ་རེད། ད་དེ་ག་རེ་ཟེར་ན་དེ་གཉིས་ཆ་ཚུར་གང་ལྟར་དམག་རྒྱག་དགོས་བྱུང་ན་རེད། དཔལ་འབྱོར་མི་གང་ཚད་འགྲོ་སོང་བཏང་བྱས་ཚུར་ལེན་གྱི་ཡིན། དེ་འདྲའི་སྐད་ཆ་ཤུགས་ཆེ་བོ་ཞིག་གྲོས་ཚོགས་ནང་ལབ་པ་སོང་ཙང་ཨ་ནི་དེ་ཐད་ཀར་རྒྱ་ནག་ལ་ཕོག་རེད་ལབ་རེད་བ། ད་རྒྱ་ནག་ལ་ཕོག་པའི་རྒྱུ་མཚན་ག་རེ་ཆགས་འདུག་ཟེར་ན། དང་པོ་དེ་ལ་ལ་དྭགས་དང་རྒྱ་གར་རྒྱ་ནག་དེ་ད་ང་ཚོ་བོད་ས་མཚམས་རེད་བ། ད་ཡིན་ན་བོད་དེ་རྒྱ་ནག་ཟ་སོང་དེ་རྙོག་དྲ་བྱུང་རེད་བ། ད་གང་ལྟར་ཁོ་གཉིས་བར་ལ་དེ་འདྲའི་ས་མཚམས་ཀྱི་རྙོག་དྲ་ཡོད་པ་སོང་ཙང་ཨ་ནི་ལ་དྭགས་དེ་རྒྱ་གར་གཞུང་གི་ཐད་ཀར་འོག་ལ་འཛིན་སྐྱོང་བྱས་པ་ན་ཨ་ནི་དེ་གིས་རྒྱ་ནག་ལ་ཕོག་གི་ཡོད་རེད་བ། ཨ་ནི་རྒྱུ་མཚན་དེ་ལས་གལ་ཆེ་ད་ག་རེ་ལབ་ན་ད་ཨག་སའི་ཆིན་ལབ་མཁན་དེ་རྒྱ་ནག་ལ་ཧང་སང་གལ་ཆེ་བ་གནད་འགག་ཞེ་པོ་ཆགས་བསྡད་རེད་བ། ཨག་སའི་ཆིན་ལབ་མཁན་རེད་བ། དེ་དང་པོ་དེ་ལ་དམག་རྒྱག་པའི་སྐབས་སུ་དེ་གི་ས་ཆ་དེ་ཧང་སང་གི་གནད་འགག་དང་གལ་ཆེ་བ་ཞེ་པོ་རེད། ད་ག་ཚོད་རྒྱ་གར་དང་རྒྱ་ནག་དམག་ཤོར་ན་རེད། རྒྱ་ནག་དང་པ་ཀི་སི་ཐན་དམག་ཤོར་ན་གང་ལྟར་ཨག་སའི་ཆིན་ལབ་མཁན་དེ་དཔེ་ས་ཆ་གལ་ཆེ་རེད་བ། ཨ་ནི་ཨག་སའི་ཆིན་ལབ་མཁན་དེ་ག་རེ་ཐིག་གི་ལབ་ན་དེ་ལ་ད་དེ་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་ཧའི་ཝེ་ཞེས་ལམ་པ་ཆེ་བ་ཞིག་རེད་བ། དེ་ལམ་པ་དེ་ག་རེ་ཐིག་གི་ལབ་ན་ཤིན་ཅང་དང་བོད་གཉིས་ཆ་ཚུར་ད་ང་ཚོ་ཨིན་ཇི་སྐད་དུ་ན་ཇོ་ཡིན་བྱེད་ཀྱི་རེད། ཁོ་གཉིས་ཐིག་གི་རེད་བ། དེ་ཐིག་པ་དེ་ག་རེ་ཕན་ཐོགས་ཟེར་ན་རྒྱ་ནག་གི་ད་ལྟ་ཁོ་རང་ཚོ་ཅིག་བཤད་ཡོད་རེད། གཞུང་གི་One China Policy་ལབ་ན་རྒྱལ་ཁབ་ཚང་མ་རྒྱ་ནག་ཚང་མ་གཅིག་ཡིན་ལབ་མཁན་ཞིག་ཡོད་རེད་བ། One China Policy། ཤིན་ཅང་བོད་ཧོང་ཀོང་ཐའེ་ཝན་ཚང་མ་རྒྱ་ནག་གི་ཆ་ཤས་ཡིན་ཟེར་ཁོ་རང་ཚོ་ཧམ་པ་བཤད་ཡོད་རེད་བ། འོ་དེ་ལ་ཕན་ཐོགས་ཡོད་སོང་ཙང་ཨ་ནི་དེ་འདྲའི་ས་ཆ་གལ་ཆེ་ཨག་སའི་ཆིན་ལབ་མཁན་དེ་རྒྱ་གར་གྱིས་ཚུར་ལེན་གྱི་ཡིན་ལབ་ན་ཨ་ནི་རྒྱ་གར་རྒྱ་ནག་ལ་དེ་འདྲ་ལེན་གྱི་ཡིན་ལབ་པ་སོང་ཙང་ཨ་ནི་རྒྱ་ནག་ལ་ཐད་ཀར་ཕོག་ཡ་རེད་ལབ། དེ་སྐད་ཆ་དེ་རེད་བ། དེ་གཅིག་རེད་བ། ཨ་ནི་གཉིས་པ་དེ་ལ་ད་དེ་པ་ཀི་སི་ཐན་གྱི་POK་ལབ་མཁན་དེ་དང་པོ་ད་པ་ཀི་སི་ཐན་ད་ཕོག་པ་ཡིན་པ་རེད་བ། ཨ་ནི་གཉིས་པ་དེ་ལ་དེ་POK་ལབ་མཁན་དེ་ཐད་ཀར་ད་ལྟ་ཞི་ཅིན་ཕིང་གི་ད་ལྟ་དེ་དཔལ་འབྱོར་གྱི་དེ་འཆར་གཞི་ཞིག་ཡོད་བ། ང་ཚོ་དེ་Belt Road Initiative་ལབ་མཁན་ཚོང་གི་ལམ་པ་ཤུགས་ཆེ་བོ་ཞིག་འགྲོ་ཡོད་བ། དེ་ལམ་པ་དེ་ག་པར་འཁེལ་བསྡད་ལབ་ཟེར་ན་པ་ཀི་སི་ཐན་གྱི་ད་ཟ་བཞག་རྒྱུ་གི་ད་ལྟ་ཀ་ཤི་མིར་དེ་ནས་འཁེལ་ཡོད་རེད་བ། ད་དེ་ལམ་པ་དེ་དེ་ནས་འཁེལ་ཡོད་རེད་བ། དེ་འདྲ་སོང་ཙང་ཨ་ནི་དེ་ལམ་པ་འཁེལ་ས་དེ་རྒྱ་གར་གྱིས་ཚུར་ལེན་གྱི་ཡིན་ལབ་པ་ཡིན་ན་ཨ་ནི་དེ་ཐད་ཀར་རྒྱ་ནག་ལ་ཕོག་གི་ཡོད་རེད་ལབ་རེད་བ། ག་རེ་ཡིན་ལབ་ན་ད་ལྟ་རྒྱ་ནག་གི་དེ་གི་ཚོང་ཤུགས་ཆེ་བོ་དེ་རྒྱ་གར་གྱིས་ཁས་ལེན་གྱི་ཡོད་མ་རེད་དེ། རྒྱ་གར་རྒྱ་ནག་མཉམ་ཚོང་རྒྱག་གི་ཡིན་མིན་ལབ་དེ་ཁས་ལེན་ཡོད་མ་རེད་བ། དེ་འདྲ་སོང་ཙང་རྒྱ་ནག་ལ་ཐད་ཀར་ཕོག་གི་ཡོད་རེད་ལབ་རེད་བ། དཔེར་ན་ཆ་བཞག་ན། ད་ལྟ་པ་ཀི་སི་ཐན་གྱི་ས་ཆ་དེ་ད་ལྟ་དེ་རྙོག་དྲ་རེད། འཛམ་གླིང་སྡིངས་ཆའི་སྒང་ནས་བཤད་བཞག་ན་དེ་པ་ཀི་སི་ཐན་ལ་ད་ག་ཡ་འདྲ་བོ་དང་རྒྱ་གར་ལ་ད་ལམ་སང་དེ་འདྲ་ཐག་གཅོད་ཐུབ་མ། དེ་ག་རེ་ཟེར་ན་ཨིན་ཇི་སྐད་དུ་མ་སོང་ན་dispute area་ལབ་རེད་བ། དེ་འདྲ་སོང་ཙང་dispute area་ནང་ལ་ཚོང་རྒྱག་ཆོག་ཡོད་མ་རེད་བ། དེ་འདྲ་སོང་ཙང་ད་དེ་པ་ཀི་སི་ཐན་འོག་ལ་པ་ཀི་སི་ཐན་གྱི་ད་དེ་ད་ས་བཞག་རྒྱུ་ཀ་ཤི་མིར་འོག་ལ་ཡོད་རྒྱུ་གི་དེ་འདྲ་གི་ང་ཚོ་གི་ད་ཁ་ལོར་ད་ས་གནས་ཡིན་ན་རེད། དེ་འདྲ་ཨིན་ཇི་སྐད་དུ་པུར་ཝིན་སི་ཞིག་ཡོད་རེད། དེ་མིན་ལ་ཁ་སང་གིལ་གིད་ཏི་བྷ་ལི་སི་ཐན་ལབ་མཁན་ས་ཆ་ཞིག་ཡོད་རེད་བ། དེ་ལ་ན་ནིང་ད་ལྟ་པ་ཀི་སི་ཐན་གྱི་པ་རའིམ་མི་ནི་སི་ཊར་ཨིམ་རན་ཁཱན་གྱིས་ད་དེ་ག་ལ་ས་ཆ་དེ་ལ་ཁོང་ཚོ་གི་ཆོག་མཆན་སྤྲད་བྱས་པུར་ཝིན་སི་བཟོ་ཡིན་ལ། པུར་ཝིན་སི་means་ད་དཔེ་དེ་པ་ཀི་སི་ཐན་འོག་ལ་རང་ལ་གང་ལྟར་དེ་འདྲ་གི་ཐོབ་ཐང་སྤྲད་བྱས་ད་ལྟ་ཁོང་ཚོ་ནང་ལ་ཞིག་དེ་ཉེས་མི་དེ་ཚོ་ལ་ཝོཊ་བླུག་ཡ་དང་དེ་འདྲའི་ཐོབ་ཐང་སྤྲད་ཡིན་ལ། སྔོན་མ་དེ་སྤྲད་ཡ་མ་རེད། ད་ཁོང་ཚོ་ལ་ད་ལྟ་གིལ་གིད་ཏི་བྷ་ལི་སི་ཐན་ནང་དེ་ཉེས་དེ་ཚོ་ལ་རེད་བ། དེ་བྱེད་ཀྱི་རྒྱུ་མཚན་ག་རེ་ཟེར་ན་གལ་སྲིད་དེ་པ་ཀི་སི་ཐན་འོག་ལ་འཛུལ་ཚར་ཡིན་ན་ཨ་ནི་འདི་ས་ཆ་དེ་རྙོག་དྲ་མེད་རྒྱུ་ཆགས་རེད་བ། དེ་སོང་ན་དེ་ནི་རྒྱ་གར་གྱི་རྒྱ་ནག་གི་ཚོང་དེ་རྒྱག་ཐུབ་པའི་དེ་འདྲ་ཅིག་གནད་འགག་ཆགས་རེད་ལ་རེད་བ། དེ་འདྲ་སོང་ཙང་ཨ་ནི་དེ་འདྲ་གི་ད་པ་ཀི་སི་ཐན་ཨིམ་རན་ཁཱན་ངོས་ནས་ད་དེ་ས་ཆ་དེ་ལ་པུར་ཝིན་སི་གི་ཐོབ་ཐང་སྤྲད་དེ་འདྲ་ཅིག་བྱུང་ན་ནིང་དེ་སྐད་ཆ་དེ་བཤད་རེད་བ། ད་དེ་རྡོག་རྡོག་རྒྱ་ནག་གི་པ་ཀི་སི་ཐན་ལ་དེ་འདྲ་གི་ཤུགས་རྐྱེན་ཞིག་སྤྲད་ཡོད་ལ་རེད་བ། ད་རྒྱ་གར་དེ་འདྲ་རྙོག་དྲ་བཤད་འདུག་དེ་འདྲ་སོང་ཙང་དེ་ས་ཆ་དེ་ད་ལྟ་རང་པ་ཀི་སི་ཐན་ཏག་ཏག་བྱེད་ཡོད་འདུག་ཟེར་དེ་འདྲ་སྐད་ཆ་བཤད་ཡོད་སོང་ཙང་ཨ་ནི་དེ་པ་ཀི་སི་ཐན་དེ་འདྲ་བྱས་ལེ་རེད་ལ་རེད་བ། ད་སྤྱིར་བཏང་ནས་ཆ་བཞག་ན་ད་འདི་ག་རེ་ཟེར་གིལ་གིད་བྷལ་ཏི་སི་ཐན་ནང་འདི་ངས་བོད་པ་དེ་ཚོ་ཆ་བཞག་ག་ཟེར་བོད་པ་ཟེར་དེ་རྒྱ་གར་ཡིན་ན་རེད། ཀ་ཤི་མིར་རེད། ད་གང་ལྟར་ང་ཚོ་སྔོན་མ་དྲང་པོ་ལོ་རྒྱུས་ལྟར་ན་བོད་པ་རང་རེད་འདུག་ཁོ་ཚོ་རེད་བ། ད་ཁོ་ཚོ་ནང་ལ་མི་ཚེ་སྐྱེལ་སྟངས་མང་པོ་ཞིག་བོད་པ་གི་ད་ལྟ་ང་ཚོ་ཆུ་འཁོར་ཡོད་བ། ཆུ་དང་རྩམ་པ་བཟོས་དེ་ཚོ་ཁོ་ང་ཚོ་དང་དཔེ་འདྲ་བོ་འདུག་ལབ་ཡི་འདུག་བ། ཨ་ནི་དེའི་ནང་ལ་ཡོད་ཀྱོག་གི་མི་ཁོ་རང་གི་ལབ་ཡི་འདུག་བོད་སྐད་རང་ དཔེ་བོད་སྐད་རེད་ལབ་མཁན་དེ་འདྲ་མང་པོ་འདུག་ག། དེ་འདྲ་སོང་ཙང་སྔོན་མ་དེའི་ས་ཆ་དུ་གང་ཚོ་བོད་ཡོད་ལ་ཡོད་པ་དེ་གང་ཚོ་གང་ཚོ་གསལ་པོ་ཅིག་ཆགས་ཀྱི་རེད། ད་ཡིན་ན་ད་ལྟའི་ཆ་ལ་ད་གང་ལྟར་རྙོག་དྲ་མང་པོ་བྱས་ནས་ད་ད་ལྟའི་ཆ་ལ་རྒྱ་གར་དང་པ་ཀི་སི་ཐན་གང་ཚོ་ཟ་ཡ་དེ་འདྲ་ཅིག་བྱུང་རེད་བ། འོ་ད་གང་ལྟར་རྒྱུ་མཚན་ཅིག་ད་དེ་རེད་ལ། ད་གང་ལྟར་ན་ནིང་རྒྱ་གར་གྱི་ཡང་ད་དེ་ཇམ་མུ་ཀ་ཤི་མིར་ཐོབ་ཐང་དེ་མེད་པ་སོང་ན་དེ་རྒྱ་ནག་ལ་ཐད་ཀར་གནས་རེད་ལ་རེད་བ། འོ་ད་རྒྱུ་མཚན་ཅིག་དེ་ལ་གཞི་བཞག་བྱས་ཨ་ནི་རྒྱ་གར་གྱི་རྒྱ་ནག་གི་ས་མཚམས་ལ་ཁ་ཟེར་རྒྱ་ནག་གི་རྒྱ་གར་གྱི་ས་མཚམས་ལ་རྙོག་དྲ་བཤད་རེད་ལ་རེད་བ། ཨ་ནི་ད་རྒྱུ་མཚན་བཞི་པ་འདྲ་བོ་དེ་ག་རེ་ཆགས་ཚར་ཟེར་ན། ད་ད་ལྟའི་ཆར་ད་ལྟ་མོ་དི་གཞུང་གིས་ཨ་རི་མཉམ་དུ་དཔེ་འབྲེལ་བ་ཡག་པོ་བྱས་རེད་བ། དཔེར་ན་ཆ་བཞག་ན་ན་ནིང་མོ་དི་ཕར་ཨ་རི་ལ་འགྲོ་རྗེས་ཧ་ཝ་དི་མོ་དི་ལབ་མཁན་དེ་དཔེ་ཤུགས་ཆེ་བོ་བྱས་པ། ཁྲོམ་དང་ཁོ་གཉིས་དཔེ་དེ་ཡས་གང་ལྟར་དེ་འདྲ་གི་མཛད་སྒོ་རྒྱ་ཆེ་བོ་ཚོགས་ཡོང་པ། ད་ལྟ་ཨ་རི་ལ་ནས་ཡོད་རྒྱུ་གི་རྒྱ་གར་མི་མང་པོ་སླེབས་རེད། ཨ་རི་མང་པོ་ཞིག་སླེབས་ཏེ་ཁོ་གཉིས་བར་ལ་ད་མི་མང་དང་མི་མང་གི་འབྲེལ་བ་ཡག་པོ་བཟོས། གཞུང་དང་གཞུང་གི་འབྲེལ་བ་ཡག་པོ་དཔེ་ཤུགས་ཆེ་བོ་བྱས་ཡོང་པ་རེད་བ། ཨ་ནི་ཁྲོམ་ད་ལྟ་རྒྱ་གར་ལ་སླེབས་རྗེས་ག་རེ་ཟེར་ནི་ན་མ་སི་ཏེ་ཁྲོམ་ལབ་མཁན་གྱི་དེ་འདྲ་ཡང་མཛད་སྒོ་དཔེ་ཤུགས་ཆེ་བོ་བྱས་ཡོད་རེད་བ། འོ་དེའི་ཐད་ཀ་ནས་ཡང་རྒྱ་ནག་ལ་ཕོག་རེད་ལ་རེད་བ། ད་རྒྱ་ནག་ག་ལ་ཟེར་ན་དེ་ག་རྒྱ་ནག་དང་ཨ་རི་དེ་འཆམ་པོ་ཞིག་ཡོད་མ་རེད། གང་ཅི་ཁོ་གཉིས་གང་ཅིའི་ཐད་ནས་འཆམ་གྱི་མེད་པ་སོང་ཙང་ཨ་ནི་རྒྱ་ནག་གི་དགྲ་བོ་དེ་མཉམ་དུ་རྒྱ་གར་གྱིས་འཆམ་པོ་ཞེ་པོ་བྱས་ན་ཨ་ནི་རྒྱ་ནག་ལ་ཕོག་གི་ཡོད་ལ། ད་ཁྱེད་ཨ་རི་མཉམ་དུ་ཞེ་པོ་འཆམ་པོ་ཞིག་ག་བྱས་ན་ཨ་ནི་ང་ཚོའི་ངོས་ནས་ཁྱེད་ད་ཏག་ཏག་བཤད་ཡིན་ཟེར་དེ་འདྲ་གི་སྐད་ཆ་ཞིག་བཤད་རེད་བ། དཔེར་ན་བྱས་ན་ད་ལྟའི་ཆར་ད་རྒྱ་གར་རེད། ཨ་རི་རེད། ཨོ་སི་ཀྲི་ལི་ཡ། ཇ་པན། ཁོ་ཚོ་བཞི་མཉམ་དུ་འཛོམས་བྱས་འདི་རིགས་ཚོགས་པ་ཅིག་ཡོད་རེད་བ། འོ་དེ་ཚོ་གང་ཅིའི་ངོས་ནས་ད་རྒྱ་གར་ལ་རྒྱ་ནག་ལ་ཕོག་ཡོད་སོང་ཙང་ཨ་ནི་ས་མཚམས་ལ་ད་རྙོག་དྲ་བཤད་དང་འཇིགས་སྐྲག་ག་རེ་ང་ཚོ་དེ་འདྲའི་སྡིགས་ར་བསྐུལ་ཡ་དེ་བྱེད་ཀྱི་རེད་ལ་རེད་བ། འོ་ད་གང་ལྟར་རྒྱུ་མཚན་དེ་ཚོ་བཞི་ལ་གཞི་བཞག་བྱས། ད་རྒྱུ་མཚན་དེ་ཚོ་བཞི་ལ་གཞི་བཞག་བྱས་ཨ་ནི་ད་རྒྱ་གར་གྱི་གང་རྒྱ་ནག་གི་རྒྱ་གར་ས་མཚམས་ལ་རྙོག་དྲ་དེ་བཤད་རེད་ལ་རེད་བ། དེ་རེད། ཨ་ནི་ད་རྒྱུ་མཚན་འདྲ་བོ་དེ་འདྲ་རེད་བ། ཨ་ནི་ད་གང་ཚོ་གནད་འགག་ག་རེ་གོ་ཚུལ་ལབ་ན། ད་ཁོ་གཉིས་བར་ལ་གང་ལྟར་དེ་འདྲའི་འབྲེལ་བ་སྡུག་ཅག་ཅིག་བྱུང་རེད། ཨ་ནི་འབྲེལ་བ་སྡུག་ཅག་དེ་ལ་གཞི་བཞག་བྱས་ད་རྒྱ་གར་ངོས་ནས་གང་ལྟར་རྒྱ་ནག་གི་སྒང་ལ་ཆབ་སྲིད་འཛིན་སྟངས་ཡིན་ན་རེད། ཨ་ནི་དམིགས་བསལ་བོད་སྒང་ལ་ད་འགྱུར་བ་གཏང་གི་རེད་གཏང་གི་མ་རེད་ད་དེ་ང་ཚོ་གནད་འགག་ཆགས་བསྡད་རེད་བ། ད་སྤྱིར་བཏང་ནས་ཆ་བཞག་ན་མོ་དི་དེ་སྔོན་མ་དང་པོ་ད་ལྟ་རྒྱ་གར་གྱི་པ་རའིམ་མི་ནི་སི་ཊར་ཆགས་ཡོད་སྐབས་སུ་ཕལ་ཆེར་དེའི་མཛད་སྒོ་ད་ཕལ་ཆེར་2014་གི་མཛད་སྒོ་ཡིན་ན་2019་མཛད་སྒོ་ད་ཕལ་ཆེར་2014་མཛད་སྒོ་ཡིན་རེད་བ། དེའི་སྐབས་སུ་ང་ཚོ་ཡི་ད་སྲིད་སྐྱོང་བློ་བཟང་སེང་གེ་ད་ཕལ་ཆེར་དེ་ལ་དེ་མོ་དི་གི་ཁོ་རང་གི་ད་ད་ལྟ་མཛད་སྒོ་དང་པོ་དེ་ལ་ད་དེ་ག་ལ་ད་རྒྱ་གར་གྱི་སྲིད་བློན་ཆགས་ཏེ་མཛད་སྒོ་དང་པོ་དེ་ལ་སྐད་བཏང་ཡ་དེ་འདྲ་ཅིག་ཕལ་ཆེར་བྱུང་ཡིན་བསམ་སོང་རེད་བ། ད་དེ་གང་ལྟར་རྒྱ་གར་ངོས་ནས་བོད་པ་ལ་དེ་འདྲ་གི་ད་དེ་ས་རྒྱབ་སྐྱོར་བྱས་ཅིག་གང་ལྟར་འཐེན་གྱི་ཡོད་རེད་བ། ད་ཡིན་ན་གང་ཅིའི་ཐད་ནས་བལྟས་པ་ན་གང་ལྟར་དེ་ད་ལྟ་མོ་དི་ངོས་ནས་གང་ལྟར་རྒྱ་གར་ལ་ད་ག་ས་བོད་པ་ལ་ཆབ་སྲིད་ཟིན་ན་དེ་ག་ལེ་ག་ལེ་ད་འགྱུར་བ་ཞིག་ད་གང་ལྟར་སྔར་དང་མ་འདྲ་འགྱུར་བ་ཞིག་ད་འགྲོ་རུ་འགྲོ་བ་ད་སྔོན་མ་དང་པོ་ད་རྒྱབ་སྐྱོར་བྱས་ནས་རེད་བ། དཔེར་ན་ཆ་བཞག་ན་ད་མོ་དི་དང་ད་འདི་ཞི་ཅིན་ཕིང་གཉིས་དེ་རྦད་དེ་ག་རེ་ཟེར་ད་ཝུ་ཧན་ནང་ལ་ཚོགས་འདུ་ཅིག་ཚོགས་ཡིན་པ། ཁོ་གཉིས་སམ་ཅིག་ཚོགས་ཡིན་པ། དེ་སྐབས་སུ་རྦད་དེ་ཁོ་གཉིས་རྦད་དེ་ད་མི་སྒེར་བ་ངོས་ནས་སྐད་ཆ་མང་པོ་བཤད་དང་ང་ཚོ་དབྱིན་ཇི་སྐད་དང་པར་སོ་ནལ་ཁོ་རང་ག་ནས་རྦད་དེ་དཔེ་འཆམ་པོ་དང་དེ་འདྲ་གི་འབྲེལ་བ་ཡག་པོ་ཡོད་རྒྱུ་དེ་འདྲ་ཤུགས་རྐྱེན་ཞེ་པོ་ཅིག་སླེབས་རེད་བ། ཨ་ནི་དེ་མཉམ་དུ་ན་ནིང་ག་རེ་ཟེར་ད་དེ་ད་ལྟ་འདི་རྒྱ་གར་གྱི་ད་མཚོ་འགྲམ་དེ་ཚོ་ལ་ད་འདི་ག་རེ་འདི་འདྲ་འདི་བིཆ་འགྲམ་ལ་ཡང་ཁོ་གཉིས་ཐུག་ཡིན་པ། མོ་དི་དང་ཞི་ཅིན་ཕིང་ཡིན། འོ་དེ་འདྲ་གི་འབྲེལ་བ་ཅིག་ལ་བརྟེན་བྱས་གང་ལྟར་མོ་དི་གིས་ད་འདི་བསམ་བློ་འགྱུར་བ་བཏང་རེད་ལ། ད་གང་ལྟར་རྒྱ་ནག་མཉམ་དུ་འབྲེལ་བ་ཡག་པོ་བཞག་ཨ་ནི་རྒྱ་ནག་མཉམ་དུ་གང་ལྟར་དེ་འདྲ་གི་འབྲེལ་བ་ཡག་པོ་ཅིག་བཞག་བྱས་ད་རྒྱ་གར་གྱི་དཔལ་འབྱོར་ཡར་རྒྱས་འགྲོ་ཡ་དང་དེ་འདྲ་གི་འཆར་གཞི་ཞིག་བཏིང་རེད་ལ། ད་དེ་འདྲ་སོང་ཙང་ཨ་ནི་དཔེར་ན་ཆ་བཞག་ན་ད་འདི་སྔོན་མ་ང་ཚོ་ཡི་འདི་2019་དེ་ཚོ་ལ་Thank You India དེ་ད་ནིའུ་ལྡི་ལི་ལ་ཚོགས་མ་བཅུག་དཀའ་ངལ་ཅིག་བྱུང་ཡིན་པ། ད་རྡོག་རྡོག་རྒྱ་གར་ལ་ད་དེ་མོ་དི་ལ་ཞི་ཅིན་ཕིང་གི་དེ་འདྲ་ཤུགས་རྐྱེན་ཅིག་སླེབས་ཡ་རེད་བ། དེ་འདྲ་སོང་ཙང་དེ་ཚོགས་མ་བཅུག་ཨ་ནི་རྡ་རམ་ས་ལ་ཚོགས་ར་བ་དང་ཨ་ནི་དེའི་ཚོགས་པ་དེ་ལ་ཡང་ད་མོ་དི་དང་འབྲེལ་བ་ཡོད་རྒྱུ་གི་འགོ་ཁྲིད་མཐོ་སུ་གང་ཅིག་བཅར་མ་ཆོག་གི་དེ་འདྲ་ཅིག་གནད་འགག་བྱུང་ཡོད་རེད། དེ་འདྲ་རྡོག་རྡོག་གང་ལྟར་མོ་དི་གིས་གང་ལྟར་ད་བོད་སྒང་ལ་ཏིས་དེ་འགྱུར་བ་བཏང་ཡའི་ཐབས་ཤེས་བཏང་རེད་བ། ད་སྔོན་མ་ཡག་པོ་བྱས་པ་ནས་གང་ལྟར་ཞི་ཅིན་ཕིང་རེད་རྒྱ་ནག་གི་ཤུགས་རྐྱེན་ཅིག་ཡོད་སོང་ཙང་དེ་འདྲ་ཅིག་ད་གང་ལྟར་འགྱུར་བ་བཏང་ཡ་ཟེར་རེད་བ། ད་ཡིན་ན་ན་ནིང་ས་མཚམས་ལ་དེ་འདྲ་རྙོག་དྲ་བཤད་ཡོད་སྐབས་སུ་ཨ་ནི་ད་རྒྱ་གར་ནང་ལ་མི་མང་པོ་ཞིག་བསམ་ཚུལ་ཞེ་པོ་སླེབས་སོང་། ད་ད་ལན་མོ་དི་དེ་ཞི་ཅིན་ཕིང་གིས་དབྱིན་ཇི་སྐད་དང་མ་སོང་ན་ཕ་ལོབ་བཏང་རེད་ལ་རེད་བ། དེ་སྔོན་མ་གི་ལོ་རྒྱུས་དང་གཅིག་པ་ཆགས་ལ་རེད། སྔོན་མ་ལོ་རྒྱུས་སྐབས་སུ་ད་ལྟ་ནེ་རུ་གིས་ཀྲོའུ་ཨེན་ལེ་མཉམ་དུ་འཆམ་པོ་ཞེ་པོ་ཅིག་ག་ཕྱིན་པ་མཐའ་མ་དེ་ལ་1962་1962་ལ་ཏག་ཏག་དམག་རྒྱབ་རེད་བ། དེ་གཅིག་པ་གཅིག་རྐྱང་དེ་ད་མོ་དི་གིས་ད་ལྟ་དེ་ཞི་ཅིན་ཕིང་ཝུ་ཧན་ལ་ས་མིཊ་ཚོགས་པ་རེད། ཨ་ནི་ད་ལྟ་དེ་བིཆ་འགྲམ་ལ་ཚོགས་བྱས་པ་དེ་ཞེ་པོ་འཆམ་མདོག་ཁ་པོ་ཞེ་པོ་རྒྱ་ནག་ལ་ཡག་ཐོག་ཆེ་བོ་བྱས་ན་མཐའ་མ་དེ་ལ་ཏག་ཏག་ས་མཚམས་ལ་ཏག་ཏག་དམག་རྒྱབ་བྱས་དམག་མི་20་རྐྱེན་འདས་ལ་འགྲོ་ཡ་དེ་འདྲའི་དཀའ་ངལ་ཅིག་ཟེར་ལ་རེད། འོ་དེ་འདྲ་གི་བསམ་ཚུལ་ཤུགས་ཆེ་སླེབས་བྱས་ད་རྒྱ་གར་ནང་ལ་མི་མང་རེད། ཚགས་པར་རྒྱག་མཁན་རེད། ཨ་ནི་མཁས་དབང་རེད། ཨ་ནི་དེ་འདྲ་རྩོམ་པ་པོ་མང་པོ་ཞིག་ད་གཞུང་ལ་བསམ་ཚུལ་མང་པོ་སླེབས་རེད། ད་རྒྱ་གར་ངོས་ནས་གཞུང་ངོས་ནས་འགྱུར་བ་བཏང་དགོས་འདུག་མང་པོ་བྱེད་དགོས་འདུག་སླེབས་རེད་བ། དཔེར་ན་ཆ་བཞག་ན་ད་ནི་དམག་མི་20་དེ་གྲོངས་པའི་སྐབས་སུ་ད་ག་རང་ལ་དེ་སྐབས་སུ་ག་རེ་སྐད་ད་ཟེར་གོང་ས་མཆོག་གི་དགུང་ལོ་85་ལ་ཕེབས་པའི་དེ་འཁྲུངས་སྐར་འཁེལ་དེ་རེད་བ། ད་དེའི་སྐབས་སུ་རྒྱ་གར་ནང་ལ་མི་མང་པོ་ཞིག་བསམ་ཚུལ་སླེབས་རེད། ད་དེའི་སྐབས་སུ་མོ་དི་གིས་ཀྱག་ཀྱག་བྱས་ནས་གོང་ས་མཆོག་ལ་དེ་བྱེད་འོ་ལ་རེད། ད་འཁྲུངས་སྐར་ལ་རྟེན་འབྲེལ་ཡིན་ན་རེད། ཝིཤ་བྱེད་འོ་ཟེར་དེ་འདྲ་མང་པོ་སླེབས་རེད་བ། ད་ཡིན་ན་དེའི་སྐབས་སུ་མོ་དི་གིས་བྱེད་ཐུབ་ཡོད་མ་རེད་ལ། ཨ་ནི་མོ་དི་དང་འབྲེལ་བ་ཡོད་རྒྱུ་ཁོ་རང་གི་བཀའ་བློན་སུ་གང་ཞིག་དེ་བྱེད་ཐུབ་ཡོད་མ་རེད་བ། ད་སྤྱིར་བཏང་དེའི་སྐབས་སུ་ཡང་ད་འདི་ཨ་རུ་ན་ཅལ་སའིཌ་རེད། ནོར་ཐི་ཨིསཊ་སའིཌ་ལ་ད་ཆིབ་མི་ནི་སི་ཊར་མང་པོ་ཞིག་གོང་ས་མཆོག་ལ་དེ་འདྲ་གི་རྟེན་འབྲེལ་ན་ཝིཤ་ཡིན་ན་བྱས་རེད། ཨ་ནི་དེ་མཉམ་དུ་ད་ག་རེ་ཟེར་འདི་ད་ལྟ་ང་ཚོ་ཀོང་རེ་སི་ངོས་ནས་ད་ཤ་ཤི་ཐ་རུ་དེ་ཚོ་དཔེ་གོ་སྒྲིག་སྐད་གྲགས་ཆེ་བོ་ར། ཁོང་ཚོའི་ངོས་ནས་གོང་ས་མཆོག་ལ་དཔེ་མང་པོ་བྱས་རོགས། ཡིན་ན་མོ་དི་གིས་ག་གེ་བྱེད་ཐུབ་ཡོད་མ། ཡིན་ན་ད་དུང་དེ་འདྲའི་མོ་དི་ལ་ཤུགས་ཆེ་བོ་ཞིག་ཡོད་རེད་ལ། ད་ཤུགས་རྐྱེན་ཆེ་བོ་ཞིག་རྒྱ་ནག་ངོས་ནས་ཡོད་རེད་ལ་རོ། དེ་འདྲ་སོང་ཙང་དེ་བྱེད་ཐུབ་ཡོད་མ་རེད་ར། ཨ་ནི་གཉིས་པ་དེ་ལ་ད་འདི་རྒྱ་ནག་གི་ག་ད་འདི་ཨེམ་བྷེ་སི་འགྲམ་དེ་རང་ལ་ད་པོ་ཏ་ལ་ག་རེ་ཏཱ་ལའི་བླ་མ་རོཌ་དེ་འདྲ་ཞིག་བཟོ་འདུག་ཤུགས་རྐྱེན་སླེབས་རེད། ཡིན་ན་རྒྱ་གར་གས་ད་ལྟ་གཞུང་ངོས་ནས་གས་བྱེད་ཐུབ་ཡོད་མ་རེད་བ། ཨ་ནི་དེ་མཉམ་དུ་ད་རྒྱ་གར་ནང་ལ་དེ་འདྲའི་ད་ལྟ་དེ་གཟེངས་རྟགས་དཔེ་གལ་ཆེ་རེད་བ། ཨ་ཝར་ཌི་དཔེ་ནོ་བེལ་པིས་པ་རའིཛ་འདྲ་བོ་ཞིག་ཡོད་རེད། ད་ལྟ་དེ་བྷ་རཏ་ད་ག་རེ་ནས་ཞིག་རེད། དེ་གོང་ས་མཆོག་ལ་ཕུལ་བ་འདུག་ལབ་མཁན་གྱི་དེ་འདྲའི་བསམ་ཚུལ་དཔེ་མང་པོ་སླེབས་རེད་བ། ཡིན་ནའང་གས་ཕུལ་ཐུབ་ཡོད་མ་རེད། ད་གཞུང་གིས་ད་རུང་ཡང་དེ་རྒྱ་ནག་ལ་ཞིག་བསྟན་གྱི་ཡོད་པ་དེ་འདྲ་མཚོན་གྱི་ཡོད་རེད་བ། དེ་རེད། ཨ་ནི་ད་སྤྱིར་བཏང་བྱས་ན་གང་ལྟར་མི་མང་གི་བསམ་ཚུལ་དང་གང་ལྟར་དེ་འདྲ་མང་པོ་ཞིག་སླེབས་ཡོད་ན་གཞུང་གིས་ལམ་སང་འགྱུར་བ་བཏང་ང་ད་བྱེད་ཐུབ་ཡོད་མ་རེད་བ། དེ་གཅིག་རེད་བ། ཨ་ནི་དེ་མཉམ་དུ་ད་ག་རེ་ཟེར་ན་ད་དེ། ད་ཡིན་ན་ན་ནིང་ད་རྒྱ་གར་གྱི་ད་དེ་ཕྱི་སྲིད་བློན་ཆེན་ལབ་དགོས་རེད། ཨ་ནི་ད་ཕོ་རེན་མི་ནི་སི་ཊར་ལབ་དགོས་རེད་བ། ད་ལྟའི་ཆ་ལ་ཇེ་ཤང་ཀར་རེད་བ། ཇེ་ཤང་ཀར་ངོས་ནས་དེབ་ཅིག་བྲིས་རེད། ཨིན་ཌི་ཡ་ཝེ་ལབ་མཁན་དེབ་ཅིག་བྲིས་རེད། དེའི་དེབ་དེ་ནང་ལ་ཏིག་བོད་སྐད་ཆ་བཤད་རེད། ད་བོད་སྒང་ལ་ང་ཚོ་ཅིག་གླེང་སློང་བྱེད་དགོས་འདུག་ཨ་ནི་བོད་དེ་ཡར་འཁུར་དགོས་འདུག་ལབ་མཁན་སྐད་ཆ་སླེབས་རེད་བ། ཡིན་ན་ད་ལྟ་བར་དུ་གང་ལྟར་དེ་འདྲ་གི་འགྱུར་བ་ཡིན་ན་ཅིག་ད་གང་ལྟར་གས་བྱུང་ཡོད་མ་རེད་བ། དེ་གཅིག་རེད་བ། ད་སྤྱིར་བཏང་ནས་རྒྱ་གར་ངོས་ནས་ད་ལྟ་ང་ཚོ་གི་བསམ་ཚུལ་དང་ང་ཚོ་བོད་པ་རེད། ཨ་ནི་གང་ལྟར་བསམ་ཚུལ་དེ་དང་བོད་དེ་རང་བཙན་རྒྱལ་ཁབ་བཟོ་འདུག་ཨ་ནི་ཝན་ཅའི་ན་པོ་ལི་སི་འགྱུར་བ་བཏང་འདུག་ལབ་མཁན་དེ་ཚོ་སྤྱིར་བཏང་ཏིག་ཁག་པོ་ཞེ་པོ་རེད་བ། རྒྱུ་མཚན་ག་རེ་ལབ་ན་རྒྱ་ནག་ནང་ལ་ད་དེ་ཆབ་སྲིད་ཀྱི་དཀའ་ངལ་ཡོད་རྒྱུ་བོད་རེད། ཤིན་ཅང་རེད། ཧོང་ཀོང་དེ་ཚོ་མང་པོ་ཞིག་ཨ་ནི་རྒྱ་ནག་ཁོ་རང་ནང་ལ་དམངས་གཙོ་དེ་ཉིད་དཀའ་ངལ་མང་པོ་ཡོད་རེད་བ། དེ་ཚོ་སྒང་ལ་ཆ་བཞག་ན་ད་དེ་རྒྱལ་ཁབ་ད་ལྟ་ཨ་རི་རེད། ཝེ་སི་ཊརན་ཀན་ཊི་རི་ཡུ་རོབ་དེ་ཚོ་དཔེ་ཤུགས་ཆེ་བོ་ལབ་ཀྱི་རེད་བ། ཨོ་སི་ཀྲི་ལི་ཡ་དེ་ཚོ་ད་དེ་འགྲིག་གི་མི་འདུག་ཟེར་མང་པོ་ལབ་ཀྱི་རེད་བ། ཡིན་ན་རྒྱ་གར་ངོས་ནས་ཚིག་གཅིག་ལབ་ཐུབ་ཡོད་མ་རེད། ད་དེ་ཚོ་ང་ལ་བས་དེ་རེད་བ། སྤྱིར་བཏང་རྒྱ་གར་ལབ་དགོས་ཉེན་རེད་བ། ག་རེ་ལབ་དགོས་རྒྱུ་མཚན་ག་རེ་ཟེར་ན་ན་ནིང་རྒྱ་གར་གྱི་ད་ལྟ་དེ་ཇམ་མུ་ཀ་ཤི་མིར་དེ་ཐོབ་ཐང་དེ་མེད་པ་བཟོས་སྐབས་སུ་པ་ཀི་སི་ཐན་གྱི་ད་ལྟ་དེ་མཉམ་འབྲེལ་རྒྱལ་ཚོགས་ལ་ག་ཚོད་ཞུས་ར། དེ་སྐབས་སུ་ཞུ་མཁན་རོགས་པ་བྱེད་མཁན་ཡིན་ན་མིན་ན་རྒྱ་ནག་རེད། རྒྱ་ནག་གིས་རྒྱ་གར་ལ་ག་ཚོད་སྐྱོན་བརྗོད་བྱེད་ཀྱི་རེད། ད་དེ་དཔེ་འགྲོ་བ་མིའི་ཐོབ་ཐང་ཅིག་ཅིག་མ་སོང་ཚེ་ཞེ་པོ་ལབ་ཀྱི་རེད་བ། རྒྱ་ནག་ངོས་ནས་རྒྱ་གར་ངོས་ནས་དེ་ང་ཚོ་ནང་སྲིད་ཀྱི་ཅིག་ཡིན། དེ་ལ་རྒྱལ་ཁབ་གཞན་མ་ཇུས་གཏོགས་བྱེད་ཆོག་གི་མ་རེད་བ། ད་ཡིན་ན་རྒྱ་ནག་གིས་དེ་འདྲ་སྐྱོན་བརྗོད་བྱས་རེད་རྒྱ་གར་ལ་རེད་བ། ཨ་ནི་ཕར་ཕྱོགས་དེ་ལ་རྒྱ་ནག་གིས་ཡང་ད་ག་ལབ་ཀྱི་ཡོད་རེད་ད། བོད་རེད། ཤིན་ཅང་ཧོང་ཀོང་དེ་ཚོ་ཚང་མ་ང་ཚོ་གི་ནང་སྲིད་ཨིན་ཊར་ནལ་ཨི་ཤུ་རེད། དེ་ལ་སྲིད་གང་བྱེད་ཆོག་གི་ཡོད་མ་རེད་ལ་རེད་བ། ད་རྒྱ་གར་གྱིས་དེ་ལ་ཡང་ཁས་ལེན་བྱེད་ཀྱི་རེད། འོ་དེ་རྒྱ་ནག་ནང་ལོགས་ཀྱི་དེ་འདྲའི་དཀའ་ངལ་ཞིག་རེད་ཅེས་སོང་ཙང་རྒྱ་ནག་གིས་ཁས་ལབ་ཐུབ་ཡོད་མ་རེད་བ། དེ་འདྲ་སོང་སྤྱིར་བཏང་བྱས་ན་རྒྱ་གར་གྱིས་ལབ་དགོས་ཉེན་འདྲ་ཡོད་རེད། ག་རེ་ཟེར་ན། ང་ཚོ་ལ་ཚུར་ཇུས་གཏོགས་བྱེད་ཡོད་གཅིག་པ་ཀྱང་ང་ཚོ་ཡང་ཕར་ད་ཇུས་གཏོགས་བྱེད་ཨིན་ཇི་སྐད་དམ་ད་tit for tat བྱེད་དགོས་ལ། ཡིན་ན་རྒྱ་གར་གྱིས་བྱེད་ཐུབ་ཡོད་མ་རེད་བ། ཨ་ནི་ཁ་སང་ཉི་མ་ད་ག་རེ་ཟེར་དེ། རྒྱ་གར་གྱི་ད་དེ་ཕོ་རེན་སེ་ཀེ་རི་ཊི་ཧ་རི་ཤིན་ལ་ད་དེ་མིང་དྲན་པ་ཞིག་སོང་། ཁོ་ལ་ཡང་དྲི་བ་བཏང་། ད་དེང་སང་ཉི་མ་ལྔ་རང་ཕལ་ཆེར་ཉི་མ་ད་དེ་འདྲ་ཅིག་སྔོན་ལ་དྲི་བ་བཏང་རེད། དྲི་བ་ག་རེ་བཏང་ཟེར་ན། ད་ད་ལྟའི་ཆར་གང་ལྟར་འདི་ག་རེ་ཟེར། ཧོང་ཀོང་དང་དེ་འདྲ་གི་དཀའ་ངལ་ཤུགས་ཆེ་བོ་ཞིག་འཕྲད་ཀྱི་འདུག་རྒྱ་ནག་དང་དེ་དམིགས་བསལ་ཧོང་ཀོང་ནང་ལ་རྒྱ་གར་མི་ག་ལ་གང་འཚམ་ཡོད་རེད་བ། དེ་ཚོའི་སྐོར་ལ་ཁྱེད་ཚོ་རྒྱ་གར་ངོས་ནས་ཅིག་སྐད་ཆ་ཅིག་བཤད་མེད་ཟེར་ལབ་བཞག་རེད་བ། ཡིན་ན་ཁོས་ག་རེ་ལབ་རེད་ཟེར་ན། ད་ད་ལྟའི་ཆར་ང་ཚོ་དེའི་སྒང་ལ་གང་ཡང་ལབ་ཐུབ་ས་མ་རེད། ང་ཚོ་དེ་ལ་རྦད་དེ་དོ་སྣང་བྱས་མ་འདུག་སྐད་ཆ་གང་ཡང་ལབ་ཐུབ་ས་མ་རེད་ཟེར་དེ་འདྲ་ཅིག་ལབ་ཐུབ་ཡོད་མ། དེ་ག་རེ་ཟེར་ན་རྒྱ་གར་དེ་ད་རུང་ཡང་རྒྱ་ནག་ལ་བརྟེན་དགོས་དེ་འདྲ་ཅིག་ཆགས་བསྡད་རེད་བ། ཨ་ནི་མདང་དགོང་ད་ལྟ་ཉི་མ་གཉིས་གསུམ་སྔོན་ལ་ད་རྒྱ་གར་གྱི་ད་ལྟ་ངས་ལབ་པ་ཕྱི་སྲིད་བློན་ཆེན་ཇེ་ཤང་ཀར་ལ་དྲི་བ་ཅིག་སླེབས། དྲི་བ་ག་རེ་ལབ་ན། ད་ད་ལྟའི་ཆར་འཛམ་གླིང་སྟོབས་ཆེན་རྒྱལ་ཁབ་ཨ་རི་ཡུ་རོབ་མང་པོ་ཞིག་ད་2022ཀྱི་པེ་ཅིང་གི་དགུན་ཁ་ཚོགས་ཡས་ཀྱི་ད་ལྟ་དེ་ད་ང་ཚོ་ཨོ་ལིམ་ཕིག་ཡོད་པ་དེའི་སྒང་ལ་ཁོང་ཚོ་ད་སྐྱོན་བརྗོད་ཤུགས་ཆེ་བོ་ད་ཚོགས་ན་འགྲིག་གི་མ་རེད་ལ། ད་ཤིན་ཅང་གི་དཀའ་ངལ་དེ་མ་སེལ་བར་དུ་འདི་ཚོགས་ཆོག་གི་མ་རེད་ཟེར་དེ་འདྲ་གི་སྐྱོན་བརྗོད་ཤུགས་ཆེ་བོ་ཅིག་བྱས་འདུག་ཟེར་བ། ནི་རྒྱ་གར་ངོས་ནས་དེ་ལ་ག་རེ་ཡིན་ལ་སྐྱོན་བརྗོད་བྱས། ཡིན་ན་ཇེ་ཤང་ཀར་ལན་ག་རེ་རྒྱག་ལབ་ན། ད་ང་ཚོའི་ངོས་ནས་ཆ་བཞག་ན་ད་ལྟའི་ཆ་ལ་དེའི་སྒང་ལ་གང་ཡང་ཇུས་གཏོགས་བྱེད་ཐུབ་ས་མ་རེད་ལ། ང་ཚོ་དེ་ལས་དཀའ་ངལ་མང་པོ་དང་དཀའ་ངལ་དེ་མ་གཏོགས་དཀའ་ངལ་མང་པོ་ཡོད། དེ་འདྲ་སོང་ཙང་དེའི་སྒང་ལ་ང་ཚོ་གང་ཡང་ལབ་ཐུབ་ས་མ་རེད་ལ་རེད་བ། རྡོག་རྡོག་བཤད་ན་ད་རྒྱ་གར་གྱི་དེ་སྒང་ལབ་ཡ་འདོད་པ་ཡོད་མ་ལ་དེ་འདྲ་ལབ་ཐུབ་པའི་ནུས་པ་དེ་ཡོད་མ་རེད་རྒྱ་གར་ལ་ད་ལྟའི་ཆ་ལ་རེད་བ། དཔེར་ན་ཆ་བཞག་ན་ད་དེ་རྒྱ་གར་རེད། ཨོ་སི་ཀྲི་ལི་ཡ་རེད། ཡང་ད་ག་རེ་ཟ། ཨ་རི་རེད། ཁོང་འཇར་པན་ཁོ་ཚོ་མཉམ་དུ་ཁོ་རང་ཚོ་དེ་ཚོགས་པ་ཞིག་ཡོད། རྒྱལ་ཁབ་ཞིག་དེ་ད་ང་ཚོ་བོད་སྐད་ནས་བཤད་ན་དཔུང་སྒྲིག་རྒྱུ་རོ་བྱེད་རོ་བ། འོ་དེའི་ནང་ལ་ཆ་བཞག་ན་ཁོ་ཚོ་མཉམ་དུ་དཔུང་སྒྲིག་བྱས་རྒྱ་ནག་ཏག་ཏག་བཟོ་ཡས་ཅིག་བྱེད་ཀྱི་རེད་རོ། ཨ་རི་དང་ཁོ་ཚོ་རེད་བ། ད་རྒྱ་ནག་ངོས་ནས་དེ་འདྲའི་བསམ་བློ་བཏང་གི་རེད་བ། ཁོ་ཚོ་དཔུང་སྒྲིག་བྱས་ང་ཚོ་ཏག་ཏག་བཟོས་རེད་བ། ད་ཡིན་ན་ཨ་རི་ངོས་ནས་ཁོ་རང་དེ་ལ་ལྟ་སྟངས་ལོགས་ཀ་ཞིག་རེད། ནས་རྒྱ་གར་ངོས་ནས་ཡང་དེ་ཁོ་ཚོ་མཉམ་དུ་དཔུང་སྒྲིག་གི་ཡོད་ན་དེ་ལ་ཡང་ཁོ་རང་གི་ལྟ་སྟངས་ལོགས་ཀ་ཡོད་རེད་བ། ཁ་སང་ངས་མ་ཡིན་ད་དེ་རྒྱ་གར་ཕྱི་སྲིད་བློན་ཆེན་ཇེ་ཤང་ཀར་ད་རང་ལ་རང་ང་ཚོ་རྒྱ་གར་ངོས་ནས་ཆ་བཞག་ན་དེ་ལ་འགྲེལ་བཤད་རྒྱག་སྟངས་ལོགས་ཀ་ཡོད། ད་ལྟ་དེ་གི་ཚོགས་པ་དེ་ལ་ང་ཚོ་ངོས་ནས་དེ་དཔུང་སྒྲིག་གི་མེད་ལ་རེད་བ། ད་རྡོག་རྡོག་ད་རུང་ཡང་རྒྱ་ནག་ལ་བརྟེན་གི་དེ་འདྲ་གནད་འགག་ཆགས་དེ་རེད་བ། ད་རྡོག་རྡོག་གི་མཐའ་མ་དེ་ལ་གང་ལྟར་ངས་ག་རེ་ལབ་རེད་ཟེར་ན། ད་ལྟའི་ཆ་ལ་གང་ལྟར་རྒྱ་གར་དེ་ད་ལྟ་རྒྱ་ནག་ལ་སྐྱོན་བརྗོད་བྱེད་ཡས་ཀྱི་གནས་སྟངས་ལ་སླེབས་ཡས་མ་གནས་སྟངས་ལ་ན་དེ་འདྲ་གི་སྟོབས་ཤུགས་ཅིག་རྒྱ་གར་ལ་ཡོད་མ་རེད་བ། ད་ལྟའི་ཆ་ལ་དེ་འདྲ་གི་ཅིག་བྱེད་ཐུབ་པའི་ནུས་པ་ཡོད་མ་རྒྱ་གར་ལ་རེད་བ། དེ་གཅིག་རེད་བ། ཨ་ནི་གཉིས་ཁ་སང་སྔས་མ་ད་དེ་ས་མཚམས་ཀྱི་རྙོག་དྲ་དེ་ཚར་ཚར་རེད་རྗེས་ལ་ད་ཡང་མི་མང་ནང་བསམ་ཚུལ་མང་པོ་སླེབས་རེད་བ། ད་རྒྱ་གར་དང་རྒྱ་ནག་གཉིས་བར་ལ་ཚོང་རྒྱག་གི་རེད་རྒྱག་གི་མ་རེད། འབྲེལ་བ་བཞག་གི་རེད་བཞག་གི་མ་རེད་ཟེར་ནས་མང་པོ་སླེབས་རེད་བ། ད་ས་མཚམས་ཀྱི་རྙོག་དྲ་དེ་ད་ཕར་གང་ལྟར་དམག་མི་མང་པོ་ཕྱིར་འཐེན་བྱས་རེད་ན་ད་ལྟ་ས་ཆ་ཁ་ཤས་ལ་དེང་དམག་མི་བསྡད་རེད་བ། ད་ལྟའི་ཆ་ལ་རེད་བ། ད་ཡིན་ན་དེ་དྲི་བ་སླེབས་སྐབས་སུ་ཁ་སང་སྔས་མ་རང་ད་མོ་དི་གིས་ད་ལྟ་དེ་དཔལ་འབྱོར་གྱི་ད་ག་ལ་བཀའ་སློབ་གནང་ཉེན་ན་བཀའ་སློབ་གནང་ན་ཡིན་ཡང་རེད། ཨི་ཀོ་ནོ་མིག་ཨེ་ཌི་ཝའི་སར་ག་རེ་ལབ་རེད་ཟེར་ན། ད་ང་ཚོ་མ་འོངས་པ་གང་ལྟར་རྒྱ་ནག་མཉམ་དུ་ཚོང་རྒྱག་མཁན་དེ་འདྲ་འཆར་གཞི་བཏིང་གི་ཡོད་ལ་རེད། ཚོང་ག་རེ་བཏིང་ཟེར་ན་ཚོང་ལ་ཆ་བཞག་ན། གཉིས་ཡོད་ད། དབྱེ་བ་གཉིས་ག་རེ་ཟེར་ན། སེན་སི་ཊིབ་སེག་ཊར་དང་ནོན་སེན་སི་ཊིབ་སེག་ཊར་ལ་རེད་བ། སེན་སི་ཊིབ་སེག་ཊར་ལབ་ན། ང་ཚོ་གི་རྒྱ་ནག་གི་ཧྭ་ཝེ་རེད། ཨ་ནི་ཀམ་པ་ནི་རེད། དེ་འདྲ་མང་པོ་ཞིག་ག་རེ་ག་རེ་ཧྭ་ཝེ་རེད། ཊེག་ནོ་ལོ་ཇི་གི་ཚོང་མང་པོ་ཞིག་རྒྱ་གར་ནང་འགྲོ་གི་ཡོད་རེད། ང་ཚོ་ཨེབ་སི་མང་པོ། དེ་ཚོ་ཚོང་དེ་རྒྱག་ཐུབ་ཀྱི་མ་རེད་ལ། དེ་ཚོ་ཚོང་དེ་སྔོན་མ་ད་ལྟ་པབ་ཇི་དང་དེ་ཚོ་བན་བྱས་རྒྱུ་ད་རུང་བན་བྱས་རེད་ལ། རྒྱུ་མཚན་ག་རེ་ཟེར་ན། དེ་ཚོ་གི་རྒྱ་ནག་ལ་རྒྱ་གར་གི་ད་ལྟ་དེ་གང་ལྟར་ག་ལ་རེད། ད་ང་ཚོ་བདེ་སྲུང་རེད། དེ་ཚོ་ལ་ད་རུང་ཡང་དེ་གི་གསང་ཉུལ་དང་དེ་འདྲ་བྱེད་ཀྱི་དེ་ཉེན་ཁ་ཅིག་ཡོད་སོང་། དེ་ཚོང་དེ་རྒྱག་ཐུབ་ཀྱི་མ་རེད་ལ་རེད་བ། ཡིན་ན་ནོན་སེན་སི་ཊིབ་སེག་ཊར་ལབ་ན་ད་ང་ཚོ་ཚོང་གཞན་པ་མང་པོ་ཡོད་རེད། ང་ཚོ་དེ་དཔེར་ན་སྔོན་མ་ད་དེ་ལོག་ཌའུན་མ་ཆགས་སྔོན་ལ་རྒྱ་གར་ནང་ལ་རྒྱ་ནག་གི་ཨོ་ཊོ་གི་ཚོང་མང་པོ་ཞིག་འགྲོ་གི་རེད། འོ་དེ་ཚོ་ཚོང་དུ་ཚང་མ་ད་རུང་སྒོ་ནས་ཚོང་རྒྱག་གི་རྒྱ་གར་གྱི་དེ་འདྲ་བསམ་བློ་བཏང་གི་ཡོད་རེད་ལ་རེད་བ། དེ་སྐད་ཆ་དེ་བཤད་རེད། ད་ཁོས་ད་རྡོག་རྡོག་རྒྱ་ནག་མཉམ་དུ་ཚོང་རྒྱག་གི་ཡིན་ལབ་ཀྱི་རེད། ད་གང་ལྟར་དེ་ལབ་ཀྱི་རྒྱུ་མཚན་ག་རེ་ལབ་ན། ད་རྒྱ་གར་གྱི་ཡང་དེ་གོ་སྐབས་ཟིན་རེད་ལ། རྒྱུ་མཚན་ག་རེ་ཟེར་ན། དེའི་སྐབས་སུ་ད་ལྟ་ནད་ཡམས་ཀྱི་འོག་ནས་ཡག་ཤོས་དྲག་ཉེ་རེད་དེ་རྒྱ་ནག་ཆགས་དང་རེད་བ། ད་རྒྱ་ནག་ཁོ་རང་ཚོ་ཡི་རྒྱ་ནག་དང་ཤེས་ན་རེད། ཨ་ནི་གང་ལྟར་ཁོང་ཚོ་ཉམས་མྱོང་མང་པོ་བསགས། རྒྱ་ནག་ཡག་ཤོས་དྲག་དཔལ་འབྱོར་སྒང་ནས་ད་ག་ལ་ཡ་ཡག་ཤོས་དྲག་ཉོན་ད་ང་ཚོ་ཨིན་ཇི་ནས་མ་སོང་ན་རི་ཀ་བ་རི་ཡག་ཤོས་དེ་རྒྱ་ནག་ཆགས་དེའི་སྐབས་སུ་རེད་བ། དེའི་སྐབས་སུ་ཨ་རི་རེད་ཡུ་རོབ་ཚང་མ་ད་རུང་ཡང་ནད་ཡམས་དེ་འོག་ལ་མྱངས་སྐབས་སུ་ཨ་ནི་དཔལ་འབྱོར་ལ་དེ་འདྲ་གང་ལྟར་ཤུགས་རྒྱག་ཐུབ་མ་རེད། རྒྱ་གར་མཉམ་དུ་ཚོང་རྒྱག་ཐུབ་མ་རེད་བ། དེ་འདྲ་སོང་ཙང་རྒྱ་གར་ངོས་ནས་དེ་གོ་སྐབས་དེ་ཟིན་བྱས་ཨ་ནི་རྒྱ་ནག་མཉམ་དུ་ཚོང་རྒྱག་པ་ནི་རྒྱ་ནག་གིས་རྒྱ་གར་དེ་ཚོ་ཡར་རྒྱས་འགྲོ་དང་དཔལ་འབྱོར་ལ་ཅིག་ཕན་ཐོགས་ས་རེད་བསམ་ནས་ད་རུང་ཡང་ཚོང་རྒྱག་གི་འཆར་གཞི་བཏིང་གི་རེད་ལ་རེད་བ། ད་དེ་བྱེད་སྟངས་དེ་ད་ལྟའི་ཆ་ལ་མི་མང་པོ་ཞིག་ག་རེ་ལབ་རེད་ཟེར་ན། དེ་བྱེད་སྟངས་དེ་སྔོན་མ་ཏིང་ཞའོ་ཕིང་གིས་ལབ་རྒྱུ་དེ་རེད་ལ། སྔོན་མ་ཏིང་ཞའོ་ཕིང་ག་རེ་ལབ་རེད་ཟེར་ན། ཞི་མི་དཀར་པོ་ཡིན་ན་རེད་ནག་པོ་ཡིན་ན་ཁྱད་པར་ཡོད་མ་རེད་ལ། ཞི་མི་དེ་གིས་ཙི་ཙི་ཟིན་ཐུབ་ཀྱི་ཡོད་ན་ད་དེ་འགྲིག་གི། གཅིག་པ་གཅིག་རྐྱང་། ད་ལྟའི་ཆ་ལ་རྒྱ་གར་ག་རེ་བྱེད་ལ་ཟེར་ན། ང་ཚོ་མཉམ་དུ་ཚོང་རྒྱག་མཁན་དེ་དམར་ཤོག་ཡིན་ན་རེད་དམངས་གཙོ་ཡིན་ན་དེ་ཁྱད་པར་མེད་ལ། རྒྱ་གར་ཡར་རྒྱས་བཏང་གི་ཡིན་ན་དེ་འགྲིག་གི་རེད་ཟེར་དེ་འདྲ་གི་ཁ་ལོ་བསམ་བློ་བཏང་སྟངས་ཤིག་ཁུར་ནས་ད་རྒྱ་ནག་མཉམ་དུ་ད་ག་འདྲ་ས་མཚམས་ལ་དེ་རྙོག་དྲ་བྱུང་དམག་མི་20་གྲོངས་ནས་ད་རུང་ཡང་ཚོང་རྒྱག་གི་འཆར་གཞི་བཏིང་གི་རེད་ཟེར་སྐད་ཆ་བཤད་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟའི་ཆ་ལ་རྒྱ་གར་ངོས་ནས་བོད་པ་ལ་ཅིག་ལམ་སང་འགྱུར་བ་བཏང་ཡ་དང་བོད་པ་ལ་ལམ་སང་བསམ་བློ་ཅིག་བཏང་རྗེས་བོད་པ་ཆབ་སྲིད་སྒང་ལ་རོགས་པ་བྱེད་ལབ་མཁན་དེ་ད་ངས་བལྟས་ན་ཏོག་ཙམ་ཁག་པོ་མེད་ན་བསམ་དེ་འདྲ་ཞིག་རེད་བ། ད་དེ་ངའི་བསམ་ཚུལ་རེད་བ། ད་གང་ཅིའི་ཐད་དེ་འདྲ་ཞིག་ངས་མཐོང་གི་འདུག་རེད་བ། འོ་དེ་འདྲ་ཞིག་རེད། ཨ་ནི་ད་ཐེངས་འདི་ལ་མཚམས་བཞག་ཡང་ཏོག་ཙམ་རིང་དྲགས་ཡོད་རེད་བ། ཡ་ཡ་ནི་ཡང་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་རོགས་གྱིས། ཨ་ནི་དེང་སང་ཏོག་ཙམ་ན་ཚ་འདི་ག་བ་ཡིན་ན་ཡ་ར་ནི་ཚང་མ་ལྕགས་པོ་བྱེད་རོགས་གྱིས་ལ། ཡང་ནི་ཐུགས་རྗེ་གནང་།